ཡ། ད་དེ་རིང་འཛམ་གླིང་ས་ཕྱོགས་གང་སར་གནས་ཡོད་པའི་ཨ་ནི་ང་རང་ཚོ་ད་བོད་པ་གཙོ་བོར་གྱུར་པའི་གི་ཨ་ནི་བོད་རིགས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་གུས་པ་མོས་པ་ཡོད་མཁན་ཚང་མས་ད་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ཨ་ནི་ཐག་ཉེ་བོ་ལ་འདུག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་ལོ་དགུང་གྲངས་90་ལ་ཕེབས་ཀྱི་ཡོད་པ་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་གོ་སྟོན་ད་ཨ་ནི་ག་བ་ག་ས་ལ་ད་སྲུང་བརྩི་ཞུས། ད་ཁ་སང་བཞུགས་སྒར་རྡ་རམ་ས་ལ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མདོ་སྨད་ཆོལ་ཁ་གི་ཨ་ནི་དབུ་བཙུགས་བྱས་ནས་དེ་ནས་ད་གོ་སྟོན་དང་བརྟན་བཞུགས་དང་ད་ནང་བཞིན་གྱི་ད་ག་བ་ག་ས་ལ་ཨ་ནི་དགའ་དགའ་སྤྲོ་སྤྲོ་དུ་གནང་གི་ཡོད་རེད། ད་ནང་བཞིན་གྱི་ད་དེ་རིང་སང་ལ་ཨ་ནི་མི་རེ་རེ་ངོ་རེ་ལ་ཨ་ནི་ཡང་སྡིངས་ཆ་ཆུང་ཆུང་རེ་རེ་ཡོད་རེད་བ། སོ་སོ་སོ་གི་སྤྱི་ཚོགས་དྲ་རྒྱ་འདི་ཚོ་བརྒྱུད་བྱས་ནས་ཡང་ཨ་ནི་ཅིག་འཚམས་འདྲི་ཞུ་ཡ་དང་ད་ནང་བཞིན་གྱི་ད་འཚམས་འདྲི་ཡང་ཨ་ནི་ཅིག་ངོ་བོ་མང་པོ་ཅིག་གི་ཐོག་ནས་པར་རིས་ཀྱི་ཐོག་ནས་རེད། ཡི་གེ་གི་ཐོག་ནས་རེད། ཨ་ནི་ཡང་ཐད་ཀར་ལ་ཨ་ནི་སྐད་ཆ་བཤད་ཡ་རེད། དེ་འདྲའི་ཨ་ནི་རྣམ་པ་མང་པོ་ཅིག་གི་ཐོག་ནས་འཚམས་འདྲི་ཞུ་བ་དང་ཨ་ནི་དགའ་བའི་རྣམ་འགྱུར་སྟོན་པ་དེ་འདྲའི་མང་པོ་ཅིག་ཨ་ནི་ཡོང་གི་འདུག་འདི་ཡོང་དགོས་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་སོ་སོ་ཡིན་པ་ཡིན་ན་ཡང་ད་སོ་སོ་ལ་ཡང་སྡིངས་ཆ་སྤྱི་ཚོགས་དྲ་རྒྱ་གི་སྡིངས་ཆ་ཆུང་ཆུང་ཞིག་ཡོད་དུས་སྒང་ལ་ཨ་ནི་སོ་སོ་ཡང་ད་སྤྱི་ཚོགས་འདི་གི་ཨ་ནི་ཆ་ཤས་ཅིག་ཆགས་བསྡད་པ་ཡོད་པ་སོང་ཙང་ཨ་ནི་སོ་སོའི་གི་བསམ་ཚུལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དང་ད་ནང་བཞིན་གྱི་གོ་སྟོན་ད་ནང་བཞིན་གྱི་ད་སོ་སོའི་གི་རྩ་བའི་བླ་མ་ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཨ་ནི་དགུང་གྲངས་མང་པོ་ཅིག་གནང་། ཨ་ནི་དགུང་གྲངས་ད་ལྟ་ཨ་ནི་དགུང་གྲངས་14་པ་སྐུ་ཕྲེང་14་པ་འདིའི་སྐབས་ལ་ཨ་ནི་དུས་ཚོད་ཉག་ཕྲ་བའི་སྐབས་ལ་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བྱས་ནས་བཞུགས་བསྡད་མཁན་ཅིག་དང་ད་དུང་ཡིན་པ་ཡིན་ན་ཡང་ཨ་ནི་སོ་སོའི་གི་ད་མགོན་སྐྱབས་དཔུང་གཉེན་སྐྱེ་བ་ཕྱི་མ་ལ་ཨ་ནི་ད་ལྟའི་གི་རྩ་བའི་བླ་མ་ཨ་ནི་བོད་མི་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་སོ་སོའི་གི་ད་ཁོང་དང་འབྲེལ་བའི་གི་ཐོག་ནས་ཚོར་བ་དང་ཨ་ནི་བསམ་ཚུལ་ཅིག་ཞུ་སྙིང་བྲོ་སོང་། བསྟན་པ་སོང་ཙང་ཨ་ནི་འདུག་སེ་བྱས་ཙང་དེ་རིང་དྲ་ཐོག་ལ་འདུག་སེ་བཅར་བ་ཡིན། དེ་ཞུ་ཡ་དང་། ད་ང་ཚོ་མདང་དགོང་ཁ་སང་དེ་བ་ལ་ཨ་ནི་ད་གོ་སྟོན་རེད། ད་ནང་བཞིན་གྱི་བརྟན་བཞུགས་རེད། ད་ནང་བཞིན་སོ་སོའི་གི་བསམ་ཚུལ་བཀའ་སློབ་དེ་འདྲའི་མང་པོ་ཅིག་ཉན་པའི་བརྒྱུད་རིམ་དང་ལྟ་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་གིས་ད་སོ་སོའི་ཚོར་བ་བཤད་ཡོང་དུས་སྒང་ལ་ཨ་ནི་ད་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཡོད་ན་མེད་ན་ཨ་ནི་ཆགས་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་སྒང་ལ་ད་སྐུའི་འཁྲུངས་སྐར་ལ་ཨ་ནི་ད་ཞེ་པོ་ཅིག་གི་ད་ཨ་ནི་སོ་སོའི་ད་མེད་ན་མ་གཏོགས་ད་ཡོད་པ་དེ་གི་ཆ་ཚང་ཅིག་ཨ་ནི་སྟོན་ཡག་གི་ད་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་སོ་སོ་འདྲ་བོ་བྱས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཁོང་གི་ད་སོ་སོ་ཡིན་ན་རེད། ད་ནང་བཞིན་གྱི་ཨ་ནི་ད་ཚང་མས་དེ་འདྲ་ཡིན་རེད་བསམ་གྱི་རེད། ཚང་མས་ཀྱི་གཅིག་གྱུར་ཡིན་རྒྱུ་རེད་བསམ་གྱི་ཡོད། ཨ་ནི་སྐུ་མདུན་དགོངས་པ་རྒྱས་པོ་ཅིག་ཐུགས་དགྱེས་པོ་ཅིག་བྱུང་བ་ཡིན་ན་ད་འདི་ཨ་ནི་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་དེ་ཆགས་ཀྱི་ཡོད་ཟེར་ཨ་ནི་ཁོང་རང་གི་ཞལ་དྲོན་མོ་ནས་གསུངས་ཡོད་རེད། ཨ་ནི་ད་ང་ཚོ་བོད་པ་ཚང་མས་ཀྱི་ཨ་ནི་ཐུགས་མཉེས་པོ་བཟོ་ཡ་དེ་ག་འདྲས་བཟོ་དགོས་འདུག་ཟེར། ད་འདི་ཚང་མ་ལ་དྲི་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚང་མས་ཀྱི་ད་ཅིག་ཐུགས་མཉེས་པོ་ཡོང་ཡ་གི་རྒྱུ་མཚན་ལ་དོན་དག་ལ་རེད་བ། གཞས་འཁྲབ་དགོས་འདུག་གས། ཨ་ནི་གཞས་བཏང་དགོས་འདུག་གས། ཨ་ནི་སྙན་ངག་སྐྱོར་དགོས་འདུག་གས། སྙན་ཚིག་སྐྱོར་དགོས་འདུག་གས། ཨ་ནི་ཅིག་པར་ཊི་བཏང་དགོས་འདུག་གས། ནང་མི་ཅིག་ཡིན་ན་ཡང་ཅིག་སོ་སོ་འདུ་འཛོམས་བྱས་བྱས་ནས་ཁ་ལག་ཅིག་ཡག་ཅིག་ཟ་དགོས་འདུག་གས། དེ་འདྲའི་གི་ཨ་ནི་ཅིག་གང་དྲག་ཅི་དྲག་ཅིག་དང་། ཨ་ནི་ག་རེ་བྱེད་དགོས་རེད་ལབ་ནས་ད་ཅིག་སོ་སོ་སོ་གི་ཚང་མས་བསམ་བློ་བཏང་དེ་ཡོད་རེད་བ། ད་དེ་འདྲ་ཅིག་ཡིན་དུས་སྒང་ལ་ཨ་ནི་ད་ང་རང་བསམ་ཚུལ་འདི་ག་རེ་ཡོད་ཟེར་ཞུས་པ་ཡིན་ན། ཨ་ནི་གོང་ས་མཆོག་ཐུགས་སྤྲོ་པོ་ཡོང་ཡ་དང་ཐུགས་དགྱེས་པོ་ཡོང་ཡ་ལ། ཨ་ནི་ཁོང་གིས་ག་རེ་གསུང་གི་འདུག་རེད་བ། དེ་གཅིག་ཨ་ནི་ཉམས་ཞིབ་བྱེད་དགོས་ཡ་དང་། ཨ་ནི་ཁོང་ལ་ད་མཁས་དབང་དེ་ཚོ་གིས་ཨ་ནི་བསྟོད་ཚིག་སྙན་ངག་ག་འདྲ་སེ་ཕུལ་གྱི་འདུག་དེ་ལ་ཨ་ནི་གཞི་བཞག་བྱས་ནས་ཨ་ནི་སོ་སོའི་ངོས་ནས་ནམ་རྒྱུན་དུ་ཨ་ནི་ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་ལ་འགྱུར་བ་གཏང་དགོས་རེད་བསམ་གྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ད་གཙོ་བོ་དེ་གོང་ས་མཆོག་ཁོང་རང་གི་བཀའ་སློབ་ནང་ལོགས་ལ། འཁྲུངས་སྐར་རིམ་པ་བཞིན་དུ་ཨ་ནི་བཀའ་སློབ་ནང་ལ་མང་ཆེ་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་ཁོང་ལ་ཕྱག་རྟགས་ཡག་ཤོས་དེ་ཨ་ནི་སེམས་བཟང་པོ་བྱེད་ཡ་དེ། སེམས་བཟང་པོ་བྱེད་པ་ཡིན་ན་ཨ་ནི་འདི་མི་རེ་ངོ་རེ་གི་ཐོག་ནས་ཨ་ནི་སེམས་བཟང་པོ་བྱེད་པ་ཡིན་ན་དེ་འདི་ཨ་ནི་ཁོང་ལ་ཕྱག་རྟགས་ཡག་ཤོས་དེ་ཆགས་ཀྱི་ཡོད། ཨ་ནི་འཁྲུངས་སྐར་སྒང་ལ་གསུངས་ཡོད་རེད་བ། ད་དེ་འདྲ་ཡིན་ན་རེད། ད་ང་ཚོ་གི་སོ་སོ་བསམ་བཏང་ཡ་རེད། ངའི་སེམས་བཟང་པོ་ག་ཚོད་ཞིག་བྱས་ཤག་ངའི་གི་ཨ་ནི་སོ་སོའི་གི་ཉེ་འཁོར་ལ་ཡོད་པའི་ཁོར་ཡུག་ནང་ལ་ཡོད་པའི་གི་ཨ་ནི་མི་དེ་ཚོ་ལ་སེམས་བཟང་པོ་ག་ཚོད་ཞིག་བྱས་ཤག་སེམས་ངན་པ་ག་ཚོད་ཞིག་བྱས་ཤག་དེ་ཨ་ནི་སོ་སོ་སོ་ལ་ཨ་ནི་ཨིན་ཇི་ཐོག་ལ་introspection ལབ་ཀྱི་འདུག་ཨ་ནི་སོ་སོ་སོ་བརྟག་དཔྱད་བྱས་བྱས་ནས། ཉི་མ་རྟག་པར་རེ་བཞིན་རེད་ད། ཨ་ནི་མི་གཞན་པ་སོ་སོའི་ད་ཕན་ཐོགས་བྱེད་པའི་སྐབས་མི་ལ་ཕན་ཐོགས་བྱེད་པ་དེའང་སེམས་བཟང་པོའི་གི་ཁོངས་སུ་གཏོགས་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ན་སེམས་བཟང་པོ་བྱེད་སྟངས་ག་འདྲ་འདྲ་བོ་ཅིག་བྱས་ཡོད། མི་གཅིག་ལ་ཕན་ཐོགས་བྱས་ཡོད་པ་ཡིན་ན་ཨ་ནི་མི་དེ་ཕན་ཐོགས་བྱེད་པའི་སྐབས་ལ་སོ་སོ་གི་ཀུན་སློང་བསམ་བློ་ག་རེ་འཁྱེར་ཡོད། དེ་རིང་ངས་ཀྱི་མི་དེ་ལ་ཕན་ཐོགས་ཅིག་བྱས། ཨ་ནི་སང་ཉིན་གནངས་ཉིན་མི་དེ་གིས་ང་ལ་ཅིག་བསམ་བློ་ཞིག་བཏང་བྱས་ནས་ཡང་ང་ལ་ཡང་ཅིག་བྱེད་ཀྱི་རེད་བསམ་བྱས་ནས་དེ་འདྲའི་གི་ཨ་ནི་རེ་སེམས་ཅིག་དང་དེ་འདྲའི་གི་ཨ་ནི་ག་ལབ་དགོས་རེད་ད། ཨིན་ཇིའི་ཐོག་ནས་expectation ལབ་དགོས་རེད་བ། དེ་འདྲའི་ཅིག་ལ་ཨ་ནི་བསམ་བློ་བཏང་བྱས་ནས་མི་གཞན་པ་ལ་ཕན་ཐོགས་བྱེད་ཀྱི་ཡོད་པས། ད་མི་དེ་ལ་རང་ཕན་ཐོགས་ཀྱི་འདུག་ཨ་ནི་མ་འོངས་པ་ལ་གཞུག་མ་ཁོ་གིས་ང་ལ་ཕན་ཐོགས་ཀྱི་ཡོད་ན་རེད། ཐོགས་ཀྱི་མེད་ན་རེད། དེ་ང་ལ་ཁྱད་པར་གྱི་དགོས་ཤིག་མི་འདུག་དེ་ཨ་ནི་སོ་སོའི་ངོས་ནས་དང་པོ་དེ་འདྲས་བྱས་བྱས་ནས་ཨ་ནི་ག་ལབ་དགོས་རེད་ད། མི་དེ་ལ་ཕན་ཐོགས་བྱས་ཡོད་ན། ད་འདི་དངོས་གནས་ཀྱི་ཨ་ནི་སེམས་བཟང་པོ་དེ་རེད་བསམ་གྱི་ཡོད། ང་འདྲ་བོ་ཞིག་ཡིན་པས་ན། ངས་དེ་རིང་མི་དེ་ལ་ཕན་ཐོགས་ཅིག་བྱས། མི་དེ་དཀའ་ངལ་ཅིག་བྱས། ཨ་ནི་སང་ཉིན་གནངས་ཉིན་ཡང་མི་དེ་གིས་ང་ལ་ཅིག་བྱེད་ཀྱི་རེད། ཅིག་སྤྲད་ཀྱི་རེད་བསམ་པའི་གི་དེའི་གི་ཨ་ནི་རེ་སེམས་ལབ་དགོས་རེད་ད། དེའི་བསམ་བློ་བཏང་བྱས་ནས་ཨ་ནི་ཚུར་ལ་ཅིག་ཁེ་བཟང་ཅིག་ཡོང་ཡག་གི་བསམ་བློ་ཅིག་བཏང་བྱས་ནས་མི་དེ་ལ་ཕན་ཐོགས་བྱས་ཡོད་ན་དེ་སེམས་བཟང་པོ་གི་ཕན་ཐོགས་དེ་ཆགས་ཀྱི་ཡོད་མ་རེད་བསམ་གྱི་ཡོད། དེ་ག་རེ་རེད་ལབ་ན། དེ་ཨ་ནི་གལ་སྲིད་མི་དེ་གིས་ཚུར་ལ་སོ་སོ་ལ་ཕན་ཐོགས་ཅིག་བྱས་མེད་ན། ཨ་ནི་རྗེས་ལ་ག་རེ་ལབ་ཀྱི་རེད། ངས་ཁོ་ལ་ཅིག་བྱས་ཡིན། ངས་མོ་ལ་ཅིག་བྱས་ཡིན། ངས་མོ་ལ་ཞེ་པོ་ཅིག་རོགས་པ་བྱས་ཡིན། ཁོ་ལ་རོགས་པ་ཞེ་པོ་བྱས་ཡིན། ད་ཁོ་གི་གུ་ཅིག་ང་ལ་གི་གུ་ཅིག་ཡ་མེད་རེད་ཤག་ལབ་ཡ་སྐད་ཆ་དེ་སླེབས་ཀྱི་འདུག་བ། དེ་ཡིན་པ་ཡིན་ན་ཨ་ནི་དེ་སྐུ་མདུན་གྱིས་ད་ལྟ་གསུངས་བཞག་རྒྱུ་གི་སེམས་བཟང་པོ་བྱེད་ཨ་ལབ་ཡ་གི་སེམས་བཟང་པོ་དེ་ཆགས་ཀྱི་ཡོད་རེད་བསམ་གྱི་མི་འདུག་དེ་ག་རེ་རེད་ལབ་ན། དེ་སོ་སོ་ལ་ཨ་ནི་འདོད་སེམས་ཅིག་སྐྱེས་བྱས་ནས། ང་ལ་ཁོའི་ལག་ནས་མོའི་ལག་ནས་འདི་འདྲ་ཞིག་འདོད་ཀྱི་འདུག་ཟེར། དེ་ང་ལ་རག་པ་ཡིན་ན་རག་ཡོང་བསམ་པའི་གི་ཨ་ནི་ཅིག་རེ་བ་ཅིག་བཅངས་བྱས་ནས་ཨ་ནི་མི་དེ་ལ་ཕན་ཐོགས་ཅིག་བྱེད་ཀྱི་ཡོད་ན་རེད་ཅིག་བྱེད་པ་རེད་བ། དེ་སེམས་བཟང་པོ་གི་ཁོངས་སུ་ཐུག་གི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་དང་པོ་དེ། ད་ང་ཚོ་འཁྲུངས་སྐར་རེད། དགུ་སྟོན་རེད། དམིགས་བསལ་གྱི་ཨ་ནི་ད་བྱམས་བརྩེ་གི་ལོ་ཆགས་ཀྱི་ཡོད་རེད། སྔོན་བྱས་ན་བྱམས་བརྩེའི་ལོ་དེ་ཨ་ནི་བྱམས་བརྩེ་གི་ལོ་མི་ཚེ་གང་ཚང་ཁོ་རང་ཨ་ནི་བྱམས་དང་བརྩེ་བ་གི་ག་ལབ་དགོས་རེད། གོས་ནས་ཨ་ནི་ཕུད་ཐུབ་པ་ཡིན་ན། དེ་ནི་བྱམས་བརྩེ་གི་ལོ་དང་བྱམས་བརྩེ་གི་ཉི་མ་དང་བྱམས་བརྩེ་གི་ཡག་མ་ལ་དེ་འདྲ་ཅིག་ག་ལབ་དགོས་རེད། བརྩི་དགོས་ཡ་ཟེར་གྱི་ཡོད་མ་རེད་བ། ད་ཡིན་ན་ང་ཚོ་སྐྱེ་བོ་ཕལ་པ་སྐྱེ་བོ་ཐ་མལ་ལབ་ཡ་དེ་ཨ་ནི་ཉོན་མོངས་དུག་གསུམ་གྱི་དབང་དུ་ཕྱིན་བྱས་ནས། དེ་ནི་མི་ལ་དངོས་གནས་ཀྱི་ཕན་སེམས་དང་དངོས་གནས་ཀྱི་ཅིག་བྱམས་སེམས་དང་དངོས་གནས་ཀྱི་བྱམས་བརྩེ་དེ་སྤྲད་ཐུབ་ཀྱི་ཡོད་མ་རེད་བ། དེ་མེད་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ནི་ད་ཅིག་ལོ་དང་ཉི་མ་དང་ཆུ་ཚོད་འདྲ་བོ་ཅིག་ རྐང་བཙུགས་ནས་བཀག་བྱས་ནས་དེ་ནི་འདི་བྱམས་བརྩེ་གི་དུས་ཚོད་ཡིན་ད་ལབ་ཡ་ཅིག་དང་། འདི་ཨ་ནི་སྙིང་རྗེ་གི་དུས་ཚོད་ཡིན་ད། འདི་ཨ་ནི་ཕན་སེམས་བྱེད་ཡ་གི་ཡིན་ད་ལབ་ཡ་ཅིག་ད་ཅིག་བསྒྲགས་གཏམ་འདྲ་བོ་ཞིག་སྤེལ་བྱས་ནས་དེ་ནི་ཅིག་བྱེད་ཀྱི་ཡོད་རེད་བ། ད་འདི་ཡིན་དུས་སྒང་ལ་འདི་ཡང་རེད། ད་འདི་བསྒྲགས་གཏམ་ཅིག་སྤེལ་བྱས་ནས་ཨ་ནི་བརྩི་སྲུང་བྱེད་ཡ་འདི་གི་དངོས་གནས་ཁོ་རང་གི་བྱམས་བརྩེ་ཅིག་ཡོང་གི་ཡོད་དམ་མེད། དངོས་གནས་ཁོ་རང་གི་མི་གཞན་པ་ཅིག་ལ་ཕན་ཞིག་ཐོགས་ཀྱི་ཡོད་དམ་མེད་རེད་བ། འདི་ཡང་ཁོ་ཡང་རེད། ད་ཨ་ནི་འདི་རེད་ཤག་ག་ལབ་དགོས་རེད། དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་གོང་ས་མཆོག་གི་འཁྲུངས་སྐར་ལ་དངོས་གནས་ཁོ་རང་གི་གོང་ས་མཆོག་གི་བཀའ་སློབ་གཞི་བཟུང་ཅིག་འགྲོ་གི་ཡིན་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན། ཨ་ནི་མི་ལ་ཕན་སེམས་བྱེད་ཨ། སེམས་བཟང་པོ་བྱེད་ཨ་ལབ་ཡ་དེ་གཙོ་བོ་ཅིག་རེད་འདུག་བ། མ་གཏོགས་པའི་ཨ་ནི་གོང་ས་མཆོག་གི་ཞལ་ནས་ང་འཁྲུངས་སྐར་ངེད་ཀྱི་ཨ་ནི་སྐྱེས་སྐར་སྐབས་དེ་ལ་ཨ་ནི་ང་དགའ་བོ་ཡོང་ཡ་གི་ཆེད་དུ་ཨ་ནི་ཁྱེད་ཚོ་པར་ཊི་བཏང་ཨ། ཁྱེད་ཚོ་གཞས་འཁྲབ་ཨ། ཁྱེད་ཚོ་བེད་ཁོ་རང་སྐྱིད་སྐྱིད་བཏང་ཨ། པིག་ནིག་བཏང་ཨ། ཨ་ནི་ང་ལ་བརྟན་བཞུགས་ཕུལ་ཤོག་ཨ། ང་ལ་ཨ་ནི་ག་རེ་ལབ་དགོས་རེད་ད། བེད་ཀེག་ཆེན་པོ་དེ་འདྲས་བཟོས་ཤོག་ཨ། དེ་འདྲས་གསུང་གི་མི་འདུག་ཨ། ད་ཡིན་པས་ན་ང་ཚོ་དེ་འདྲས་འདྲ་བོ་ཅིག་བཟོས་བྱས་ནས་དེའི་གི་ཨ་ནི་མཚོན་ཐུབ་པ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་བསམ་བློ་ཕྱོགས་གཅིག་ནས་བཏང་པ་ཡིན་ན། ཨ་ནི་ང་ཚོའི་གི་ཅིག་ད་ལྟ་འདྲ་མི་འདྲ་བྱེད་བསྡད་ཀྱོག་ཚང་མ་འཁྲབ་སྟོན་གྱི་བཟོ་འདྲ་བོ་ཅིག་ཆགས་འགྲོ་གི་མེད་ན་བསམ་པའི་གི་ཨ་ནི་ཚོར་བ་གཅིག་དེ་འདྲ་ཅིག་སླེབས་ཀྱི་འདུག་ཨ་ནི་ད་ནང་བཞིན་གྱི་ད་ང་རང་ཚོ་གི་བོད་པ་གི་ནང་ཁུལ་ལ་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་ང་འགྲོ་གི་ཡོད། ཁོ་འགྲོ་གི་མི་འདུག་ཟེར་ལབ་བསྡད་ཀྱི་ཡོད་རེད་བ། ཡང་ཕར་ཕྱོགས་དེ་གི་ལབ་ཀྱི་ཡོད་རེད། ཨོ་ང་ཚོ་བོད་རྒྱལ་བ་རིན་པོ་ཆེ་གི་བཀའ་ཅི་གསུང་སྒྲུབ་མཁན་ཡིན། བཀའ་གསུང་ཅི་སྒྲུབ་ཞུ་མཁན་ཡིན། ཁོ་མ་རེད། དེའི་གི་ཐོག་ལ་ཨ་ནི་རྩོད་པ་བརྒྱབ་བྱས་ནས། སུས་གི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད། སུས་གི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་མི་འདུག་ཨ་ནི་ཁོ་ད་ག་དུས་ཡིན་ན་རེད། ད་སོ་སོ་གི་བྱས་བཞག་རྒྱུ་དེ་ཨ་ནི་བཀའ་གསུང་ཅི་སྒྲུབ་རེད། ཨ་ནི་གཞན་པ་གི་བྱེད་རྒྱུ་དེ་བཀའ་གསུང་ཅི་སྒྲུབ་མ་རེད་ལབ་བྱས་ནས་ཨ་ནི་རྩོད་པ་བརྒྱབ་བྱས་ནས་འགྲོ་བསྡད་ཡ་ཞིག་རེད་བ། ད་འདི་ད་དེ་ལས་སྡུག་ག་ཅིག་རེད་བསམ་གྱི་འདུག་རོ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་དང་པོ་སྔོན་ལ་བཀའ་གསུང་ཅི་སྒྲུབ་ལབ་དུས་སྒང་ལ་ཨ་ནི་ཁོང་གི་བཀའ་དེ་ག་རེ་ཡིན། བཀའ་གསུང་ཚད་གང་པོ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་ལབ་ཡོད་ར། ད་བཀའ་གསུང་ཅི་སྒྲུབ་ལབ་དུས་བཀའ་གསུང་ཚད་གང་པོ་ཨ་ནི་སྒྲུབ་བསྡད་ཀྱི་ཡོད། དེ་ཡིན་དུས་སྒང་ལ་ད་དེ་ཚོ་ད་རེད། ད་ཨ་ནི་ང་རང་ཚོ་མི་རེ་ངོ་རེ་དངོས་གནས་ཁོ་རང་གི་སོ་སོ་སོ་བསམ་བློ་ལ་བརྟག་དཔྱད་བྱས་ནས། ཨ་ནི་འདི་རེད་འདུག་རེད་མི་འདུག་བལྟ་བ་ཡིན་ན་རེད་ད། བརྒྱ་ཆ་ནང་ལ་བརྩིས་པ་ཡིན་ན་རེད་ད། བརྒྱ་ཆ་80 90་རེད་ད། རྫུན་བཤད་ཀྱི་ཡོད་རེད་བ། ད་དུང་བཀའ་གསུང་ཅི་སྒྲུབ་ཆ་ཚང་ཅིག་ཨ་ནི་སྒྲུབ་ཐུབ་པ་ཡིན་ན། དེ་ནི་རྒྱལ་བ་རིན་པོ་ཆེ་དང་ཕལ་ཆེར་ཕལ་ཆེར་འདྲ་བོ་འདྲ་བོ་ཆགས་འགྲོ་ར། ཚང་མ་ཁོང་གི་བཀའ་གསུང་ཅི་སྒྲུབ་ལབ་དུས་ཁོང་གི་བཀའ་སློབ་ལམ་སྟོན་དེ་ཆ་ཚང་ཅིག་ཨ་ནི་ཁོང་རང་གི་ཐུགས་ནང་ལ་ག་རེ་ཡོད་པ་དེ་ཆ་ཚང་ཅིག་གསུང་ཡོང་གི་ཡོད་རེད་བ། ཨ་ནི་ཁོང་རང་གི་ཐུགས་ནང་ལ་ཡོད་པ་དེ་ཆ་ཚང་ཅིག་ཨ་ནི་ང་ཚོས་ཀྱིས་སྒྲུབ་ཐུབ་ཡོད་ན། དེ་ནི་ང་ཚོ་ཡང་ཁོང་ནང་བཞིན་ཆགས་ཀྱི་རེད་བ། དེ་ང་ཚོ་ཁོང་ནང་བཞིན་ཆགས་མི་འདུག་བ། དེ་ཆགས་མེད་པ་དེ་གིས་ཨ་ནི་ག་རེ་བསྟན་གྱི་ཡོད་ལབ་ན། བཀའ་གསུང་ཅི་སྒྲུབ་མེད་པ་དེ་རེད་དེ། བརྒྱ་ཆ་100་ད་ག་རང་གཏན་འཁེལ་ཚར་རེད། ང་ཚོ་གལ་སྲིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུང་ལམ་སྟོན་གནང་པ་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་པ་དེ་ཚང་མ་ཉམས་ལེན་བྱས་ནས་འགྲོ་ཡོད་ན་རེད་ད། དེ་ནི་ང་ཚོ་ཚང་མ་སངས་རྒྱས་ཚར། ད་ང་ཚོ་ཚང་མ་འདི་འཇིག་རྟེན་ཁམས་ནང་ལ་ཡོད་གར་ཡོད་མ་རེད་བ། ཡིན་ན་ཡང་དེའི་ནང་བཞིན་མ་གོ་ད་རེད་ད། དེ་གི་ཨ་ནི་བརྒྱ་ཆ་དེ་ཕར་བཞག་ད་ཆུང་ཆུང་ཅན་ཆ་ཤས་ཕྲ་མོ་ཙམ་ཅན་ཡང་རེད་ད། གྲུབ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ནི་ང་ཚོ་འཁོར་བ་ལ་འཁྱམས་བསྡད་ཡོད་རེད་བ། ད་ད་ནང་བཞིན་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཆ་ཚང་ཅིག་གྲུབ་ཡོད་ན་ད། དེ་ནི་རྒྱལ་བ་རིན་པོ་ཆེ་གཅིག་པ་མ་ཆགས་ན་ཡང་རེད་ད། ག་ལ་གང་འཚམ་ཅིག་ཨ་ནི་ཚད་མཐོ་པོ་སླེབས་དགོས་ཡ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་གིས་ང་བཀའ་གསུང་ཅི་སྒྲུབ་བྱེད་མཁན་ཡིན། ཁོ་ཚོ་མ་རེད་ལབ་ཡ་དེ་ཚང་མས་རྫུན་མ་ཆགས་བསྡད་ཀྱི་ཡོད་རེད། སྐྱག་རྫུན་བཤད་ཀྱི་ཡོད་རེད་བ། སོ་སོ་སོ་ལ་ཧམ་པ་བཤད། རྫུན་མ་བཤད། ཨ་ནི་མི་གཞན་པ་སོ་སོ་གི་རྣ་བ་ལ་མ་འགྲོ་བ་དང་། སོ་སོ་གི་བསམ་བློ་ལ་མ་མཐུན་པ། སོ་སོ་གི་ལངས་ཕྱོགས་དང་མ་མཐུན་པ། འདི་གྱད་དེ་ཨ་ནི་མར་ཕབ་ཡ་དང་སྤྱི་ཚོགས་ནང་ལ་ནག་པོ་བཟོ་ཡ་གི་ཆེད་དུ་ཨ་ནི་སྐྱག་རྫུན་འདི་གྱད་དེ་བཤད་ཀྱི་ཡོད་རེད་བ། བྱས་ཙང་འདི་རེད་ད། ང་ཚོ་འདི་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་བྱས་ནས་ཨ་ནི་དེ་འདྲའི་བྱེད་ཡ་དེ་ཡང་རེད་ད། ད་རྒྱལ་བ་རིན་པོ་ཆེ་སྐུ་ན་བགྲེས་རུ་བགྲེས་རུ་བགྲེས་རུ། ད་དགུང་ལོ་90་ལ་ཕེབས་པ་རེད། ཨ་ནི་ད་ཕྱོགས་གཅིག་ནས་གོ་སྟོན་ལ་བྱས་ནས་ཞེ་པོ་ཅིག་གིས་ཅིག་མི་བར་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་བསམ་བློ་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཁོང་སྐུ་ན་བགྲེས་རུ་བགྲེས་རུ་ཆགས་ཡོང་དུས་སྒང་ལ་ང་ཚོའི་གི་ཅིག་དགའ་དགའ་སྤྲོ་སྤྲོ་ཞེ་པོ་བྱེད་ཡ་གི་དུས་ཚོད་ཅིག་ལ་སླེབས་ཀྱི་ཡོད་རེད། བསམ་གི་མི་འདུག་ད་ག་དུས་ཡིན་ན་ལོ་རེའི་ནང་ནས་ལོ་རེ་ལོ་རེའི་ནང་ནས་ལོ་རེ་ལ་ཨ་ནི་ཅིག་ག་ལབ་དགོས་རེད། དུས་ཚོད་དེ་ཉག་ཕྲ་རུ་ཕྲ་རུ་ཕྲ་རུ། ཨ་ནི་སོ་སོ་གི་ཕྲག་པ་སྒང་ལ་ལྗིད་ཁོག་དེ་ཆེ་རུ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 ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ད་ཡིན་ན་རེད་ད་ཨ་ནི་ག་ལབ་དགོས་རེད་ད། གཏམ་བཟང་ང་གཅིག་ལ་ག་རེ་རེད་ལབ་ན་ཨ་ནི་ད་མདང་དགོང་གོང་ས་མཆོག་གིས་ཨ་ནི་ཡང་སྲིད་ཕེབས་ཀྱི་ཡིན། ད་འདི་གསུངས་ཡོད་རེད་བ། ད་འདི་གཏམ་བཟང་རེད་བརྒྱ་ཆ་100། ང་ཚོ་ཚང་མས་ལ་དངོས་གནས་ཀྱི་དགའ་འོས་པ། འདི་ཡང་དངོས་གནས་ཀྱི་སྲུང་བརྩི་བྱེད་འོས་པ་ཅིག་དང་ད་འདི་ལ་ང་ཚོ་ཚང་མས་དངོས་གནས་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བཏང་པ་ཡིན་པ་ཡིན་ནའི་བཏང་ཡིན་ཆོག་པ་ཅིག་ག་རེ་ལབ་ན། གོང་ས་མཆོག་སྐུའི་ཡང་སྲིད་འདི་ཕེབས་པ་ཡིན་ན། ཨ་ནི་རང་བཞིན་ཁོ་རང་གི་ཡང་ལོ་ཁ་ཤས་ཅིག་ང་རང་ཚོ་དུས་ཚོད་ཉག་ཕྲ་བོ་ཅིག་ཆགས་ཀྱི་རེད་མ་གཏོགས་ཡང་འདི་ནི་ཡང་དབུ་ཁྲིད་ཅིག་དང་བླ་མ་ཅིག་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་ཕེབས་ཡོང་དུས་སྒང་ལ་ཨ་ནི་འདི་ང་ཚོ་བློ་བདེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་སྤྱི་བཏང་གི་བླ་མ་སྐྱབས་མགོན་རིན་པོ་ཆེ་གིས་འདི་སྔོན་ནས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན་ཨ་ནི་མ་འོངས་པ་ཡི་ཨ་ནི་ཡང་སྲིད་དགོས་དང་མི་དགོས་ལབ་ཡ་དེ་ཨ་ནི་རྒྱ་ཆེ་མི་མང་གིས་ཐག་བཅད་དགོས་ཡོད་རེད་དེ་གསུངས་པ་རེད་བ། ད་ཡིན་ན་ཡང་རྒྱ་ཆེ་མི་མང་གིས་ད་ཁ་སང་ཁོང་གི་གསུང་འཕྲིན་ནང་དོན་བྱས་པ་ཡིན་པ་ཡིན་ན་ཨ་ནི་རྒྱ་ཆེ་མི་མང་གིས་ག་རེ་ཟ་ཞུ་གཏུག་ཡོད་པ་དང་ད་ག་ནང་བཞིན་གྱི་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ད་ནང་པ་ཚང་མས་ཀྱི་ཨ་ནི་ཅིག་ད་ཞུ་གཏུག་དང་མ་སོང་ཁོང་ལ་ཨ་ནི་སྨོན་ལམ་བརྒྱབ་པའི་རྒྱུ་མཚན་གྲུབ་འབྲས་ལ་བརྟེན་བྱས་ནས་ཨ་ནི་ཁོང་ཕེབས་ཡག་གི་ཐུགས་ཐག་བཅད་པ་ནང་བཞིན་ཞིག་ད་ཆགས་པ་རེད་བ། ད་འདི་ང་ཚོ་ལ་གཏམ་བཟང་རེད་བསམ་གྱི་འདུག་ར། ད་དེ་ནི་ཨ་ནི་དོན་དག་གཅིག་ག་རེ་རེད་ལབ་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་གཞི་དེ། ད་ང་ཚོ་ཚང་མས་ཀྱི་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་བཀའ་གསུང་ཅི་སྒྲུབ་དང་དགོངས་གཞི་ག་རེ་ཡིན་པ་དེ་ང་ཚོ་སྒྲུབ་ཀྱི་ཡོད་ལབ་ཡ་ད་ཧམ་པ་ཆེན་པོ་རེད་བ། ཡིན་ན་ཡང་དགོངས་གཞི་སྒྲུབ་པར་བྱེད་པ་ལ་དགོངས་གཞི་ག་རེ་ཡིན་མིན་དེ་ཨ་ནི་སོ་སོ་གིས་རྟོགས་དགོས་ཀྱི་རེད་བསམ་གྱི་འདུག་ད་དགོངས་གཞི་རྟོགས་དགོས་པ་ལ་རྟོགས་སྟངས་ག་འདྲས་སེ་རྟོགས་དགོས་རེད། ད་དེ་མི་ཚང་མ་ལ་ད་སོ་སོ་སོ་ལ་ཁྱད་ཆོས་ལོགས་ཀ་ཡོད་རེད། སོ་སོ་སོ་གི་ཨ་ནི་རྣམ་དཔྱོད་ལོགས་ཀ་ཡོད་རེད། དེ་འདུག་སྒང་ལ་ཨ་ནི་སོ་སོ་སོ་གི་ཨ་ནི་རིག་པ་དང་རྣམ་དཔྱོད་བེད་སྤྱོད་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཆ་ཚང་པ་ཅིག་དེ་སུ་གཅིག་གིས་རྟོགས་ཐུབ་ཀྱི་མ་རེད། ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཡོད་རེད་ན། གང་ཟག་གི་ཚོད་གང་ཟག་གིས་རྟོགས་མི་ཐུབ་ཟེར་གསུངས་ཡོད་རེད་བ། མི་གི་བསམ་བློའི་ནང་ལ་ག་རེ་ཡོད་པ་དེ་ང་རང་ཚོ་མི་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་། མི་ཕར་ཕྱོགས་དེ་གི་བསམ་བློའི་ནང་ལ་ག་རེ་ཡོད་པ་དེ་ཨ་ནི་མི་གཞན་པ་དེ་གིས་ཤེས་ཐུབ་ཀྱི་མ་རེད་ཟེར་ག་རེ་ཡོད་པ་དེ། དེ་ང་ཚོ་ཤེས་ཐུབ་ཀྱི་མི་འདུག་ཨ། དཔེར་ན་ཆ་བཞག་མི་གཉིས་མཉམ་དུ་ལ་བསྡད་གྲོགས་པོ་ཡིན་ན་རེད་གྲོགས་མོ་ཡིན་ན་རེད་ཕ་མ་སྤུན་ཀྱག་ཡིན་ན་རེད་མཉམ་དུ་ལ་བསྡད་ཡོད་པ་ཡིན་ན་ཡང་ཨ་ནི་མི་དེ་གི་བསམ་བློ་མི་གཞན་པ་དེ་གི་བསམ་བློའི་ནང་ལ་ཨ་ནི་ག་རེ་ཡོད་པ་དེ་ཨ་ནི་བརྒྱ་ཆ་100་ནས་100་ཨ་ནི་བཤད་ཤོག་ལབ་ན་རེད་ད་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད་བ། རྒྱུན་རིང་པོ་ཅིག་མཉམ་དུ་ལ་གཤིབ་ནས་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ནི་བརྒྱ་ཆ་30་40་ཅིག་བཤད་ཐུབ་ཀྱི་ཡོད་ཀྱི་རེད་མ་གཏོགས་པའི་བརྒྱ་ཆ་100་བཤད་ཐུབ་ཀྱི་མ་རེད་བ། ད་དེ་ཡིན་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ག་རེ་ཡོད་པ། དེ་ཨ་ནི་ང་ཚོ་ནང་བཞིན་གྱི་སྐྱེ་བ་ཕལ་པ་ཅིག་སྐྱེ་བ་ཐ་མལ་ཅིག་གིས་ཨ་ནི་ཤེས་ཐུབ་ཡག་གི་ཨ་ནི་ག་ལབ་དགོས་རེད་ད། ཤེས་ཐུབ་ཡག་གི་གནས་བབ་གང་ཡོད་མ་རེད་ད། ད་ཡིན་པ་ཡིན་ན་ཡང་རེད་ད། འདི་བྱས་ནས་ངས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ང་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ལབ་མཁན་དང་། རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཁྱོད་འགལ་ཤག་ང་ཏག་ཏག་ཡིན་ལབ་མཁན་དེ་གི་ཚང་མ་རེད་ད། སྐྱག་རྫུན་བཤད་ཀྱི་ཡོད་རེད་ལབ་དགོས་རྒྱུ་མཚན་འདི་ག་རེ་རེད་ད་ག་རང་ཆགས་ཀྱི་ཡོད་རེད། ག་ལབ་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་ང་ཏག་ཏག་འགྲོ་གི་ཡོད་རེད་ཁྱོད་འགལ་འདུག་ལབ་ཡ་ལ། སྔོན་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ག་རེ་རེད་འདུག་དེ་རྟོགས་པ་བྱེད་དགོས་ཡོད་རེད་བ། དེ་བརྒྱ་ཆ་100་སུ་གཅིག་གིས་རྟོགས་ཐུབ་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་། ཚོད་དཔག་རྒྱབ་ཡ་ལ་སོ་སོ་སོ་གི་ཨ་ནི་གཞི་བཞག་ས་མང་པོ་ཅིག་གོ་དགོས་ཀྱི་རེད་བ། དེ་སོ་སོ་འདྲ་བོ་ཅིག་ཡིན་པས་ན་གཅིག་ག་རེ་ཡིན་ལབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་སློབ་ནང་ལོགས་ལ་ད་ཕལ་ཆེར་2014་དེ་བ་ལ་ཨ་ནི་ལ་དྭགས་ལ་ཡང་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་ཅིག་ལ་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ཁྱེད་རང་ཚོས་ཀྱིས་ཨ་ནི་ད་ང་ལ་ཨ་ནི་དགའ་བོ་བྱེད་ཀྱི་ཡོད་རེད། བརྩེ་བ་བྱེད་ཀྱི་ཡོད་རེད། ཨ་ནི་འཁྲུངས་སྐར་དུ་བསུ་གི་ཡོད་རེད། ད་ཡིན་ན་ཡང་ཨ་ནི་འཁྲུངས་སྐར་ལ་ང་དགའ་པོ་ཡོང་ཡ་ཆེད་དུ་ཟེར་བ། ཨ་ནི་དང་པོ་དེ་རྟོགས་ཐུབ་པ་བྱེད་དགོས་རེད། དེ་ཤེས་ཐུབ་པ་བྱེད་དགོས་རེད། ཨ་ནི་དེ་ཤེས་ཡ་ལ་ཨ་ནི་བང་རིམ་དུ་མ་སོང་ད་གསུམ་ཡོད་རེད། དོན་དག་གསུམ་ཡོད་རེད། ད་འདི་ག་རེ་རེད་ལབ་ན། དང་པོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་རང་རང་ཉིད་མི་ཞིག་ཡིན་པའི་ཆ་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་མི་ད་དེང་སང་ལ་དུང་ཕྱུར་7ཟེར་ལབ་ཀྱི་ཡོད་རེད་བ། མི་ག་ཚོད་ཡོད་པ་ནི་མི་འདི་གྱད་ཚང་མ་གཅིག་པ་གཅིག་རྐྱང་། མི་འདི་གྱད་དེ་ཚང་མ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་དེ་འདྲའི་ཅིག་ཡིན་དུས་སྒང་ལ། དེ་འདྲའི་ཅིག་ལ་ཨ་ནི་ཁོང་རང་གིས་དགོངས་པ་བཞེས་ཀྱི་ཡོད། དེ་ཡིན་དུས་ཨ་ནི་འཛམ་བུ་གླིང་འདི་ཨ་ནི་ཁྱིམ་ཚང་ཆེན་པོ་ཅིག་ལ། དེ་ཡང་ཨ་ནི་ཞི་བདེ་གི་ཁྱིམ་ཚང་ཆེན་པོ་ཅིག་ལ་འགྱུར་ཐུབ་ཡག་གི་ཨ་ནི་ཁོང་རང་གིས་འབད་བརྩོན་གནང་གི་ཡོད། དེ་ཡིན་དུས་ཨ་ནི་ང་ཚོ་ག་དུས་ཡིན་ན་མི་ཚང་མ་ལ་ཨ་ནི་གཅིག་གྱུར་དང་ཨ་ནི་བྱམས་བརྩེ་གི་སེམས། མི་ཚང་མ་ཨ་ནི་གཅིག་གཅིག་ལ་ཨ་ནི་གཅིག་འཁོན་འཛིན་མེད་པ་གི་ཐོག་ནས་འཛམ་བུ་གླིང་འདི་ཨ་ནི་ད་ཞི་བདེ་གི་ཨ་ནི་ཁྱིམ་ཚང་ཆེན་པོ་གཅིག་ལ་འདི་འགྱུར་ཐུབ་ཡ་དེ་ཨ་ནི་ཁོང་གི་དགོངས་པ་ཡིན། ད་དེ་ལ་གཞི་བཞག་བྱས་ནས་ཨ་ནི་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་གཅིག་འདི་ལྟ་ཡ་རེད་བ། ཨ་ནི་གཉིས་པ་དེ་ཁོང་རང་ནང་པའི་གི་དགེ་སློང་ཞིག་ཡིན་པའི་གི་ཆ་ནས། ནང་པའི་གི་དབུ་ཁྲིད་ཅིག་ཡིན་པའི་གི་ཆ་ནས། ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཆོས་ལུགས་ག་ཚོད་ཡོད་པ་ཡིན་ན་ཆོས་ལུགས་དེ་གྱད་ཚང་མ་ཨ་ནི་མཐུན་སྒྲིལ། དམ་ཟབ། འཛམ་བུ་གླིང་འདིའི་ནང་ལོགས་ལ་རྙོག་དྲ་དང་ད་ཅིག་མ་འཆམ་པ་མ་མཐུན་པ་དེ་མང་པོ་ཅིག་ཨ་ནི་ཆོས་ལུགས་ཀྱི་རྒྱུ་མཚན་ལ་བརྟེན་བྱས་ནས་ཡོང་གི་འདུག་དེ་དུས་ཆོས་ལུགས་ཀྱི་ཐོག་ནས་ཨ་ནི་ཆ་ཚང་ཅིག་མཐུན་སྒྲིལ་བྱུང་བ་ཡིན་ན་རང་བཞིན་གྱིས་ཨ་ནི་འཛམ་བུ་གླིང་འདི་འཆམ་མཐུན་ཐོག་ལ་གནས་ཐུབ་ས་རེད། དེ་ཡིན་དུས་ཨ་ནི་ཁོང་རང་ཆོས་ལུགས་ཅིག་གི་དབུ་ཁྲིད་ཡིན་པའི་གི་རྒྱུ་མཚན་གྱིས་ཨ་ནི་འཛམ་བུ་གླིང་གི་ནང་ལ་ཆོས་ལུགས་ག་ཚོད་ཡོད་པ་ཡིན་ན་དེ་གྱད་ཚང་མ་ཅིག་ཨ་ནི་འཆམ་མཐུན་ཡོང་ཡ་ལ་ཁོང་གིས་འབད་བརྩོན་གནང་གི་ཡོད། དེ་གཉིས་པ་དེ་ཆགས་ཀྱི་འདུག་ཨ་ནི་གསུམ་པ་དེ་ཨ་ནི་ཁོང་རང་བོད་པ་ཞིག་ཡིན་པའི་གི་ཆ་ནས་ཨ་ནི་ད་བོད་བརྒྱུད་ནང་བསྟན་གཙོ་བོ་བྱས་པའི་གི་ཨ་ནི་བོད་ཀྱི་རིག་གཞུང་དམིགས་བསལ་གྱི་ཨ་ནི་བོད་སྐད་དང་བོད་ཡིག་རྒྱུ་མཚན་ག་རེ་རེད་ལབ་ན། ང་ཚོའི་གི་ད་ནང་ཆོས་འདི་ཨ་ནི་རྒྱུན་འཁྱོངས་བྱེད་ཡ་ལ། ད་རྒྱུན་འཁྱོངས་བྱེད་ཡ་ལ་སྐད་ཡིག་ཅིག་དགོས་ཀྱི་ཡོད་རེད་བ། སྐད་ཡིག་ཚང་མའི་ནང་ནས་ཨ་ནི་ད་ནང་ཆོས་སངས་རྒྱས་ཀྱི་གསུང་ཇི་མ་ཇི་བཞིན་ཅིག་འཇུས་ནས་བསྡད་ཐུབ་མཁན་དེ་ཨ་ནི་ད་ལྟ་ཆ་ལ་བོད་ཡིག་མ་གཞི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཨ་ནི་མུ་མཐུད་བྱས་ནས་ད་སྔས་མ་ཁོང་གིས་སྔས་མ་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ད་པཱ་ལི་དང་ད་ནང་བཞིན་གྱི་སཾ་སྐྲྀཏ་ལབ་ཀྱི་རེད་བ། ལཉྫ་དེ་ཚོ་རེད། དེ་ཡིན་པ་ཡིན་ན་སྐད་ཡིག་དེ་ཚོ་ད་ལྟ་ཉུང་ཉུང་ཆགས་ཚར་བ་རེད། ཡིན་དུས་སྒང་ལ་ད་སྐད་ཡིག་ཅིག་ལྷག་བསྡད་པ་དེ་ག་རེ་རེད་ལབ་ན་ཨ་ནི་བོད་ཡིག་དེ་ཆགས་ཤག་དེ་ཡིན་དུས་ཨ་ནི་ད་བོད་པའི་གི་རིག་གཞུང་གི་ནང་ནས་བོད་ཡིག་དེ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་། ཨ་ནི་དེའི་བརྒྱུད་ནས་ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་དེ་དར་སྤེལ་གནང་ཡ་དེ་ཨ་ནི་ཁོང་གི་དགོངས་པ་གསུམ་པ་དེ་ཡིན་ཟེར། རིམ་པ་གསུམ་པ་དེ་ཡིན་ཟེར། ད་འདི་དུས་སྒང་ལ་འདི་ག་རེ་ཆགས་ཡོད་རེད་ལབ་ན། ད་འདི་གི་ཨ་ནི་ང་ཚོ་ཐུགས་བསྐྱེད་དམ་བཅའ་བཞི་ཟེར། ད་ཡོངས་གྲགས་ལ་ཨ་ནི་ཚང་མས་ཀྱི་ཨ་ནི་ད་མཁྱེན་གྱི་ཡོད་རེད་བ། མཁྱེན་གྱི་ཡོད་རེད། མང་པོ་ཅིག་གི་ནང་ལ་ཡོད་རེད། ཁ་སང་ད་ལྟ་ང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སི་འདྲ་བོ་ཕྱིན་པ་ཡིན་ན་དབུས་གཙང་ཆོལ་ཁ་གི་ཨ་ནི་ལོ་9འཁོར་བའི་གི་ཨ་ནི་དུས་ཆེན་ཡིན་ལབ་ནས་ཕ་གིར་ང་ཚོ་ཚོགས་ཁང་ནང་ལ་སྲུང་བརྩི་བྱས་སོང་། སྐབས་དེ་དུས་ང་རང་གི་དོ་སྣང་བྱུང་སོང་། ཐུགས་བསྐྱེད་དམ་བཅའ་བཞི་དེ་ཕ་གིར་བཀར་ཤག་ག་ལབ་དགོས་རེད་ད། དབྱིན་ཇི་སྐད་ཐོག་ནས་བེ་ནར་ལབ་ཀྱི་རེད་བ། དེ་འདྲ་བཟོས་བྱས་ནས། ད་ནང་བཞིན་མངའ་རིས་སྤྱི་མཐུན་ཚོགས་པ་འདྲ་བོ་བྱས་ན་ཐུགས་བསྐྱེད་དམ་བཅའ་བཞི་དེ་གི་ཨ་ནི་བེ་ནར་དེ་འདྲ་བཟོས་བྱས་ནས་ཨ་ནི་ག་བ་ག་ས་ལ་ད་བཀྲམ་གནང་ཡོད་རེད། ང་ལ་འདི་གཅིག་རྒྱབ་ལོགས་ལ་ཡོད། དེ་ཡིན་དུས་སྒང་ལ་ད་འདི་ནང་ལ་ད་གསུམ་པ་དེ་གསུམ་དེ་ད་ག་རང་ཆགས་ཀྱི་ཡོད་ད། ཁོང་གི་ཨ་ནི་དགོངས་པ་ནང་ལ་ད་དངོས་གནས་དེ་གཙོ་བོ་དེ་འདི་ང་བསམ་བློའི་ནང་ལ་ཡོད་ལབ་དེ། ད་བཞི་པ་དེ་ཕྱིས་སུ་སླེབས་ཀྱི་རེད། བཞི་པ་དེ་ག་རེ་རེད་ལབ་ན་ཨ་ནི་རྒྱ་གར་གྱི་གནའ་བོའི་གི་རིག་གནས་དེ་དེ་ནང་ནས་ད་ནང་པའི་ལྟ་གྲུབ་འདི་ཨ་ནི་བོད་པའི་གི་ཨ་ནི་གྲ་མ་ཆག་གྲུ་མ་ཉམས་ནས་ཨ་ནི་ད་ལྟ་བར་དུ་འཇུས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་འདི་ཨ་ནི་ཕར་སླར་གསོ་བྱེད་ཡ་དེ། དེ་ཨ་ནི་བཞི་པ་དེ་ཆགས་ཀྱི་ཡོད་རེད། ཐུགས་བསྐྱེད་དམ་བཅའ་བཞི། ད་འདི་ཐུགས་བསྐྱེད་དམ་བཅའ་བཞི་འདི་ཨ་ནི་ང་ཚོས་ཀྱི་ཚོད་དཔག་བྱས་པ་མ་རེད། ཁོང་རང་རང་གིས་ཨ་ནི་ཞལ་དྲོན་མོ་ནས་གསུངས་ཏེ་ཀྱོག་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་ང་ཚོས་ཕྱར་གྲུ་མཉམ་འདེགས་ག་འདྲ་བྱེད་དགོས་འདུག་རེད་བ། འཛམ་བུ་གླིང་ནང་ལོགས་ལ་ཨ་ནི་མི་ཚང་མས་འཆམ་མཐུན་ཡོང་ཡ་དང་ཨ་ནི་ཞི་བདེ་གི་ཨ་ནི་ཁྱིམ་ཚང་ཆེན་པོ་ཅིག་ཡོང་ཡ་དེ་ཁོང་གི་ཐུགས་བསྐྱེད་དམ་བཅའ་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་ཁོང་གི་ཐུགས་བསྐྱེད་དམ་དང་པོ་དེ་ལ་ཨ་ནི་ང་ཚོའི་ངོས་ནས་རྒྱ་མཚོ་ཆུ་ཐིགས་ཀྱི་འགྲེལ་བ་ག་འདྲ་བྱེད་བྱས་ནས་ཨ་ནི་རྒྱབ་ཐུབ་ཀྱི་འདུག་གཅིག་དེ་རེད། གཉིས་པ་དེ་ཨ་ནི་ཆོས་ལུགས་ཕན་ཚུན་ལ་མཐུན་འབྲེལ་བྱེད་ཡ་དེ་རེད། ཆོས་ལུགས་ཕན་ཚུན་མཐུན་འབྲེལ་ཡོང་ཡ་ལ་ཨ་ནི་སོ་སོའི་ངོས་ནས་ཕྱར་གྲུ་མཉམ་འདེགས་ཡང་མིན་ན་རྒྱ་མཚོ་ཆུ་ཐིགས་ཀྱི་འགྲེལ་བ་ག་འདྲས་བྱས་བྱས་ནས་ཨ་ནི་རྒྱབ་ཐུབ་ཀྱི་འདུག་ག་འདྲས་བྱས་ནས་འབད་བརྩོན་བྱས་པ་ཡིན་ན་ཨ་ནི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ལ་ཨ་ནི་ཕན་ཐོགས་ས་རེད། གསུམ་པ་དེ། ད་ང་རང་ཚོའི་གི་གཅིག་ནི་ང་རང་ཚོ་བོད་པའི་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། བོད་པ་ཡིན་པའི་གི་ཆ་ནས་བོད་ཀྱི་རིག་གཞུང་དང་ཐུན་མོང་མ་ཡིན་གྱི་ཨ་ནི་བོད་ཀྱི་སྐད་ཡིག་དེ་ཨ་ནི་གཅིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཨ་ནི་ད་ནང་བཞིན་གྱི་གཅིག་ཡར་རྒྱས་གོང་འཕེལ་དུ་བཏང་ཐུབ་པ་ཡིན་ན་ཨ་ནི་འདི་ང་རང་ཚོ་གི་ནང་པའི་གི་ལྟ་གྲུབ་དེ་གྱད་དེ་ཨ་ནི་གོང་ས་མཆོག་གི་དགོངས་གཞི་གཞི་བཟུང་གིས་ཨ་ནི་འཛམ་བུ་གླིང་ལ་ཁྱབ་ཐུབ་ཡ་དང་ཨ་ནི་འཛིན་ཐུབ་ཡ་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་འོང་ཡ་གི་ཆེད་དུ་ཨ་ནི་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་སོ་སོའི་ངོས་ནས་ཨ་ནི་ཕྱར་གྲུ་མཉམ་འདེགས་ག་འདྲ་བྱེད་ཐུབ་ཀྱི་འདུག་རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་ག་འདྲ་བྱེད་བྱས་ནས་བཟོ་ཐུབ་ཀྱི་འདུག་ད་ནང་བཞིན་གྱི་བཞི་པ་དེ་ད་རྒྱ་གར་གྱི་གནའ་བོའི་རིག་གནས་དེ་ཡང་རེད། ད་ང་རང་ཚོ་གི་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཨ་ནི་བོད་བརྒྱུད་ནང་བསྟན་དང་ཨ་ནི་ནང་པའི་གི་ལྟ་གྲུབ། ནང་པའི་གི་རིག་གཞུང་། ནང་པའི་གི་རིག་གནས་དེ་ལ་ད་ག་རང་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་བཞི་དེ་ད་ང་ཚོས་ཀྱི་ཚོད་དཔག་རྒྱག་དགོས་མ་རེད། གོང་ས་མཆོག་གི་དགོངས་གཞི་ཕ་གི་ཡིན་ས་རེད། འདི་ཡིན་ས་རེད། གཅིག་ཡིན་ས་རེད། གཉིས་ཡིན་ས་རེད། དེ་ཡིན་པ་སོང་ཙང་འདི་ཡིན་ས་རེད། འདི་ཡིན་ན་ང་ཕ་གི་དེ་བས་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡོད། ཁྱོད་འདི་འགྲུབ་ཀྱི་མི་འདུག་ཟེར་ལབ་ཡ་ལབ་དགོས་ཡ་ཁོ་རང་མི་འདུག་ཨ། ག་ལ་འདི་ཨ་ནི་ད་འཁྲུངས་སྐར་དང་འབྲེལ་བའི་གི་ཐོག་ནས་ཨ་ནི་འདི་རིམ་པ་འདི་བཞི་འདི་ཨ་ནི་བྱས་པ་ཡིན་ན་ཨ་ནི་ང་དགའ་པོ་ཡོང་ས་རེད། ད་འདི་2014་རེད། 2014་ལོ་ལ་ལ་དྭགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དང་འབྲེལ་བའི་གི་ཐོག་ནས་བཀའ་སློབ་གནང་ནས་སྐབས་དེ་དུས་གསུམ་མ་ཤེས་ཡོད་མ་རེད། རིམ་པ་གསུམ། དོན་ཚན་འདི་གསུམ་འདི་བྱས་པ་ཡིན་ན་ཨ་ནི་སོ་སོ་ཡིན་ན་ཡང་ང་དགའ་པོ་ཡོང་ས་རེད། ཁྱེད་རང་ཚོ་གི་དགའ་པོ་བྱེད་ས་གི་མི་དེ་སེམས་དེ་དགའ་བ་ཡིན་ན་ཨ་ནི་འདི་གི་འགྲིག་གི་ཡོད་རེད། ཨ་ནི་ང་ག་འདྲ་ཅིག་ལ་དགའ་ས་རེད་ལབ་ན་འདི་གསུམ་འདི་ཨ་ནི་སོ་སོའི་ངོས་ནས་སྒྲུབ་ཐུབ་ཡ་ལ་ད་འབད་བརྩོན་བྱས་པ་ཡིན་ན་དེ་ང་དགའ་ས་རེད་ཟེར་ཏེ་ཞལ་དྲོན་མོ་གསུངས་ཡོད་རེད་བ། ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འདི་གསུམ་འདི་པར་དང་ཡི་གེ་དང་དེ་འདྲའི་ནང་ལ་བྲིས་བྱས་ནས་ཕ་གིའི་གྱང་ལ་སྦྱར་བཞག་ཡ་ཅིག་མ་གཏོགས་པའི་ཨ་ནི་དགོངས་གཞི་ཁོང་གི་དགོངས་གཞི་ངོ་མ་དེ་ཡིན་པ་འདྲ་པོ་བརྩི་གི་མི་འདུག་ཨ། ད་ང་ཚོ་འདི་མ་ཡིན་པ་ཅིག་ཨ་ནི་གཞན་པ་ཅིག་ཁོང་གིས་གསུངས་མེད་ཀྱོག་ཅིག་ཨ་ནི་འདི་རེད་ལབ་བྱས་ནས་ད་འདི་དེ་ཨ་ནི་གནམ་ལ་འཕྱར་བྱས་ནས་ཨ་ནི་སོ་སོ་མ་དགའ་ས་དང་སོ་སོ་གི་བསམ་བློ་མ་མཐུན་ས་དེ་ལ་ཨ་ནི་རྒྱབ་བསྡད་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་འདི་ང་ཚོའི་གི་གོང་ས་མཆོག་གི་དགོངས་གཞི་དང་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ལབ་ཡ་དང་ཁྱོད་བྱེད་དགོས་རེད་ལབ་པའི་སྐབས་ལ་ཨ་ནི་བེད་སྤྱོད་དང་མ་སོང་ལོག་པ་ཅིག་དང་ཨ་ནི་བེད་སྤྱོད་ནོར་བ་ཅིག་ཨ་ནི་ད་ནང་བཞིན་གྱི་ག་ལབ་དགོས་རེད། ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་གིས་གཅིག་ལ་ཨ་ནི་བློ་ཕམ་བཟོ་ཡ་དང་སེམས་ཕམ་བཟོ་ཡ་དང་ཨ་ནི་ད་ནང་བཞིན་གྱི་སེམས་ལ་རྨ་ཁ་བཟོ་ཡ་དང་དེ་འདྲའི་རྐྱང་རྐྱང་ཅིག་ཆགས་བྱས་ནས་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་འཆམ་མཐུན་མ་ཡོང་ཡ་དེ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁྱོད་དང་ང་ལ་བྱས་ནས་རྩོད་པ་ཤོར་ཡ་དང་། ཁོའི་ཕྱོགས་ཁག་དང་ངའི་ཕྱོགས་ཁག་ཁོའི་ཕྱོགས་གཏོགས་དང་ངའི་ཕྱོགས་གཏོགས་ལ་བྱས་ནས་དུམ་བུ་དུམ་བུ་ལ་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་གི་རྩ་ཆེན་པོ་བརྩིས་བསྡད་ས། ཨ་ནི་སེམས་ཐག་ཉེ་བོ་ཡོད་ས། མི་ཚང་མས་ཀྱི་ཨ་ནི་སོ་སོ་གི་ཨ་ནི་ཅིག་ག་ལབ་རེད། ཁོག་པའི་སྙིང་དང་ལྟ་བའི་མིག་ལབ་ཡོད་རེད་བ། དེ་ནང་བཞིན་དེ་བརྩིས་བསྡད་ས་དེའི་གི་ཨ་ནི་མཚན་དེ་བེད་སྤྱོད་བྱས་བྱས་ནས་ཨ་ནི་ཕར་ཚུར་ལ་ཞུ་རེས་མཛད་བྱས་ནས་དེ་ནི་མ་འཆམ་པ་བཟོ་གི་འདུག་བ། མ་མཐུན་པ་བཟོ་གི་འདུག་བ། བྱས་ཙང་འདི་ང་ཚོ་ད་ནས་བཟུང་བྱས་ནས་ཨ་ནི་དེའི་གོང་ས་མཆོག་གི་མཚན་བེད་སྤྱོད་བྱེད་སྟངས་དང་གོང་ས་མཆོག་གི་དགོངས་གཞི་དེ་ཨ་ནི་མི་གཞན་པ་ལ་འདི་རེད་ཕ་གི་རེད་ཟེར་འགྲེལ་བཤད་མ་བརྒྱབ་པའི་ཐོག་ནས་སོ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 ་གི་ངོས་ནས་ཨ་ནི་བརྟག་དཔྱད་བྱས་ནས་གཞི་བཞག་ས་བླ་མ་གི་ཁོང་རང་གི་བཀའ་སློབ་དང་ཨ་ནི་ད་ནང་བཞིན་བླ་མ་གཞན་པ་དེ་ཚོ་གི་ག་རེ་གསུང་གི་ཡོད་ན་དེ་ལ་གཞི་བཞག་བྱས་ནས་ཨ་ནི་སོ་སོ་གི་ཨ་ནི་དེ་འདྲ་ཅིག་བྱེད་དགོས་ཀྱི་འདུག་བསམ་པ་དེ་ཨ་ནི་སེམས་ལ་བཞག་བྱས་ནས་ཨ་ནི་སོ་སོ་སོ་གི་ནུས་པ་དང་རྣམ་དཔྱོད་ལ་དཔག་པའི་ཐོག་ནས་སོ་སོ་སོ་གི་ཉམས་ལེན་བྱས་པ་ཡིན་ན། དེ་ནི་ང་ཚོ་གི་རང་བཞིན་གྱི་ཨ་ནི་ མཐུན་འབྲེལ་དང་འཆམ་མཐུན་འདི་སླེབས་ཀྱི་རེད་བསམ་གྱི་འདུག་འདི་མི་གཞན་ལ་མ་ཞུ་བ་བྱས་སོ་སོ་སོ་གི་ཨ་ནི་སེམས་གཏིང་ལ་བཞག་ནས་ཨ་ནི་སོ་སོ་སོ་གི་ཉམས་ལེན་བྱས་པ་ཡིན་ན། ཁོང་གི་བཀའ་སློབ་དང་ལམ་སྟོན་དང་དེ་གས་དེ་ཨ་ནི་སོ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 འི་སེམས་ནང་ལ་སོ་སོ་སོ་གི་བཞག་བྱས་ནས་ཨ་ནི་སོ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 འི་རྣམ་དཔྱོད་དང་སོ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 ་གི་ཨ་ནི་ག་ལབ་དགོས་རེད་ད། བསམ་བློ་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་ཉམས་ལེན་བྱས་པ་ཡིན་ན་ཨ་ནི་ང་ཚོ་རྩོད་པ་རྒྱབ་དགོས་ཡ་གི་རྒྱུ་མཚན་དེ་ཆགས་ཀྱི་མ་རེད་བསམ་གྱི་འདུག་ར། དེ་གཅིག་རེད། ད་དེ་ནི་ག་ལབ་དགོས་རེད་ད། ང་ཚོའི་གི་ད་ད་ལྟ་ག་ལབ་དགོས་རེད། ཁོང་གི་བཀའ་སློབ་ནང་ན་མ་རེད། ད་ཁོང་གིས་ག་རེ་ལབ་ཡོད་ལབ་ན་འཛམ་བུ་གླིང་འདི་ཞི་བདེ་དང་འཛམ་བུ་གླིང་འདི་ཨ་ནི་འཆམ་མཐུན་གྱི་གནས་དགོས་ཀྱི་ཡོད། དེ་བཀའ་སློབ་དེ་གསུངས་ཡོང་དུས་སྒང་ལ་ཨ་ནི་ང་རང་ང་ཚོ་བོད་པ་ད་ཡིན་པ་རེད་བ། ད་བོད་པའི་ནང་ལོགས་ལ་གོང་ས་མཆོག་སྐུ་ཚེ་བརྟན་དང་མ་བརྟན་དེ་བོད་པ་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་སྐུ་ཚེ་རིང་པོ་གནས་དགོས་ཀྱི་ཡོད་རེད། ཨ་ནི་འདི་གནས་པར་བྱེད་པ་ལ་བོད་པ་ཚང་མས་ཀྱི་ཨ་ནི་མཐུན་ལམ་རྡོག་རྩ་གཅིག་སྒྲིལ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཡང་མཐུན་ལམ་རྡོག་རྩ་གཅིག་སྒྲིལ་འདི་གལ་ཆེན་པོ་ཆགས་ཀྱི་ཡོད་ན་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་རྩ་བ་དེ་ག་རེ་རེད་ཤག་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་དགོས་འདུག་ལབ་བྱས་ནས་ཨ་ནི་ཅིག་གི་རྒྱུག་པ་འདྲ་བོ་ཅིག་དང་རྒྱུག་པ་འདྲ་བོ་བྱིན་པ་ཡིན་ན་ཨ་ནི་ཐག་པ་ཞིག་ཁྱེར་ཡོང་བྱས་ནས་རྡོག་རྡོག་བཟོ་བྱས་ནས་བསྡམས་བཞག་ན། དེ་ཁོ་ཏོག་ཙམ་ཅིག་མཉམ་དུ་ལ་རུག་རུག་ཆགས་བྱས་ནས་དམ་པོ་བྱས་ནས་བསྡད་པ་ཡིན་ན་ཨ་ནི་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་འདུག་ཟེར་ལབ་ཡ་ཅིག་ཡོད་རེད་བ། ཡིན་ན་ང་ཚོ་འདི་ཡོད་མ་རེད། མི་རེད་བ། མི་ལབ་དུས་སྒང་ལ་ཨ་ནི་ག་རེ་ལབ་ན། བསམ་བློ་བཏང་སྟངས་མ་འདྲ་ཡོད་རེད། ཨ་ནི་ད་ནང་བཞིན་གྱི་ལྟ་བ་དང་ལངས་ཕྱོགས་ཡང་མ་འདྲ་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་གཙོ་བོ་གཅིག་ག་རེ་ཆགས་ཡོད་ན་མི་ཚང་མས་ཀྱི་ཨ་ནི་བསམ་ཚུལ་དང་ལྟ་བ་ལངས་ཕྱོགས་ལ་གུས་ཞབས་བྱེད་དགོས་ཡ། སོ་སོའི་གི་ལྟ་བ་ལངས་ཕྱོགས་དང་བསམ་ཚུལ་དེ་ཨ་ནི་སོ་སོའི་གི་ལག་ལེན་བསྟར་བྱས་ནས་འགྲོ་བ་ཡིན་ན། ཨ་ནི་རང་བཞིན་གྱིས་ཨ་ནི་ང་ཚོ་ཕར་ཚུར་ལ་ལབ་རྒྱུ་གླེང་རྒྱུ་དང་མཛུབ་བཙུགས་ཡ་དེ་ཉུང་དུ་འགྲོ་གི་རེད་བསམ་གྱི་འདུག་ར། ད་འདི་ནས་དཔེར་ན་ཆ་བཞག་ན་ང་དཔེ་མཚོན་ཁ་ཤས་ཅིག་ད་གོང་ས་མཆོག་ཁོང་རང་གིས་ད་དམིགས་བསལ་གྱི་ད་འཛམ་བུ་གླིང་སྤྱི་དེ་ཕར་བཞག་བྱས་ནས་ད་ང་རང་ཚོ་བོད་པའི་གི་འཐབ་རྩོད་ཐོག་ལ་ཨ་ནི་མར་བབས་བྱས་ནས་ཡོང་པ་ཡིན་ན། གོང་ས་མཆོག་འཛམ་བུ་གླིང་གི་ཞི་བདེ་དེད་དཔོན་རེད། བོད་པའི་གི་ཨ་ནི་ལོ་མང་པོ་ཅིག་སྐུ་ཕྲེང་མང་པོ་ཅིག་ཨ་ནི་བོད་དོན་ལ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ནས་ཨ་ནི་སྐུ་ཕྲེང་ད་ག་རང་ནང་ལོགས་ལ་ཨ་ནི་དགུང་ལོ་13ནས་བྱས་ནས་ཨ་ནི་སྐུ་ངལ་སྐྱོན་བྱས་ནས་ཆབ་སྲིད་ཆོས་སྲིད་གཉིས་ཆ་དབུ་ཁྲིད་བྱས་ནས་དེ་ཡང་རེད། ད་ཨ་ནི་ཅིག་ག་ལབ་དགོས་རེད་ད། དཀའ་ངལ་ཆེན་པོ་ཅིག་ཡོད་པའི་དུས་ཚོད་ལ་ཨ་ནི་འགན་འཁྱེར་གནང་བྱས་ནས་ཕེབས་བསྡད་མཁན་གྱི་ཨ་ནི་ང་ཚོ་གི་གང་ཟག་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་བོད་པའི་གི་ཆེད་དུ་བོད་དོན་གྱི་ཆེད་དུ་རེད་བ། ཨ་ནི་གོང་ས་མཆོག་གི་དགོངས་པ་དེ་ག་འདྲ་འདྲ་བོ་ཅིག་ཡོད་ས་རེད། དེ་ཡང་རེད་ད། ཨ་ནི་ཁོང་གིས་གསུངས་བཞག་ཀྱོག་དང་ཁོང་གིས་ཨ་ནི་རྩོམ་བཞག་ཀྱོག་ད་ག་ནང་བཞིན་གྱི་ཁོང་ལ་བླ་མ་གཞན་པ་གིས་གསུངས་བཞག་ཀྱོག་དེ་འདྲ་ལ་གཞི་བཞག་ནས་ཨ་ནི་དཔྱད་པ་དཔྱད་ཡ་རེད་མ་ཤེས་པས། ཨ་ནི་སོ་སོའི་གི་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་ཞེ་པོ་ཅིག་ཨ་ནི་ཡོད་མདོག་མདོག་བྱས་ནས་གོང་ས་མཆོག་གི་དགོངས་གཞི་འདི་རེད་ཁ་ཤས་ཀྱིས་ལབ་ཀྱི་འདུག་ད་ང་ཚོ་དཔེར་ན་ཅིག་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་རེད། ཆབ་སྲིད་ཀྱི་ལྟ་གྲུབ་ལབ་ན་མི་འདུག་ད་འཐབ་རྩོད་ཀྱི་ལངས་ཕྱོགས་གཉིས་ཡོད་རེད་བ། ད་ཁ་ཤས་ཅིག་གིས་ཡོད་རེད། གོང་ས་མཆོག་གིས་ཨ་ནི་དབུ་མའི་ལམ་རང་རེད་ད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ད་རང་བཙན་ལ་འགྲོ་མཁན་དེ་གའི་ཚང་མ་ཨ་ནི་གོང་ས་མཆོག་དང་བཀའ་སློབ་དང་རྒྱབ་འགལ་ཆགས་བསྡད་ཀྱོག་ཅིག་རེད། དེ་ལབ་ཀྱི་ཡོད་རེད་བ། ད་ང་རང་འདྲ་བོ་བྱས་ན་ག་རེ་བསམ་གྱི་འདུག་ཟེར་ན་གོང་ས་མཆོག་གིས་དང་པོ་ད་དཔེར་ན་ད་ཁ་སང་རྒྱལ་བ་ཀརྨ་པ་གི་འཁྲུངས་སྐར་སྐབས་ལ་ཨ་ནི་རྒྱལ་བ་ཀརྨ་པ་གིས་ཨ་ནི་གོང་ས་མཆོག་ལ་བསྟོད་པ་ཅིག་རྩོམ་གནང་འདུག་བ། གསུང་རྩོམ་ཅིག་དགོས་དོན་དང་བསྟུན་བྱས་ནས་ཨ་ནི་རྒྱལ་བ་ཀརྨ་པ་གིས་རྩོམ་ཅིག་གནང་འདུག་བ། ད་འདི་ཆ་ཚང་ཅིག་ཨ་ནི་ཞུ་མ་དགོས་པ་བྱས། ག་ལབ་ན། ད་འཛམ་བུ་གླིང་གི་ནང་ལོགས་ལ་ཡོད་པའི་སེམས་ཅན་གྱི་དོན་དུ་ད་ག་ནང་བཞིན་གྱི་ཨ་ནི་འཛམ་གླིང་མི་མང་གཞན་པ་ཚང་མའི་གི་དོན་དུ་ཨ་ནི་ད་མང་པོ་ཞིག་འདུག་ཡིན་ན་ད་བོད་པའི་གི་དོན་དུ་ཨ་ནི་ཁོང་ག་འདྲ་འདྲ་བོ་ཞིག་མཚོན་གྱི་ཡོད་པ་དེ་ཨ་ནི་ངས་དམིགས་སུ་བཀར་བྱས་ནས་ཚུར་ཟིན་བྲིས་ཅིག་བརྒྱབ་ནས་བཞག་པ་ཡིན། རྒྱལ་བ་ཀརྨ་པ་གིས་ག་རེ་གསུངས་འདུག་ཞུས་པ་ཡིན་ན། འདི་ལ། སྲིད་པའི་སྒང་ལ་མཐའ་དམག་དུ་བའི་ཁྲག་གིས་སྨུག་རྩི་བསྐུས་པའི་དུས། སྲིད་པའི་གངས་ལབ་དུས་སྒང་ལ་བོད་ལ་གོ་གི་ཡོད་ར། ད་གངས་རི་ང་ཚོ་གངས་རི་རི་བོང་བསྐོར་བའི་ཞིང་ཁམས་གངས་ཅན་བོད་ལབ་ཀྱི་ཡོད་ར་བ། ད་སྲིད་པའི་གི་གངས་ལབ་དུས་སྒང་ལ་ད་སྲིད་པ་ལབ་དུས་སྒང་ལ་ད་ང་རང་ཚོ་གི་ད་འཛམ་བུ་གླིང་འདི་ལབ་ཀྱི་ཡོད་ར་བ། ཨ་ནི་འདི་གི་གངས་ལ་ཨ་ནི་ཐ་མག་བདུག་པའི་ཁྲག་གི་སྨུག་རྩི་བསྐུས་པའི་དུས་ལབ་དུས་ད་རྒྱ་མི་སླེབས་ཡོང་གི་སྐབས་དེ་ལབ་ཀྱི་ཡོད་ར། ད་ང་ནི་འདི་གོ་སོང་ར་བ། དེ་དུས་སྐབས་ལ་ཨ་ནི་ང་ཚོ་བོད་ཀྱི་ནང་ལ་ད་མི་གསོད་ཁྲག་སྦྱོར་བྱུང་ར་བ། ཨ་ནི་རྒྱ་མི་གིས་བཙན་འཛུལ་བྱས་ཡོད་ར་བ། ཨ་ནི་དེ་དུས་སྒང་ལ་ད་མི་ཚང་མ་བསད་བྱེད་དུས་སྒང་ལ་ད་གངས་རི་རི་བོང་བསྐོར་བའི་གི་ཞིང་ཁམས་འདི་གཙང་མ་དཀར་པོ་གངས་ནང་བཞིན་ཅིག་ཡོད་རེད་དེ། ཨ་ནི་དེ་ལ་ཨ་ནི་ཁྲག་གིས་རྩི་བཏང་པ་ནང་བཞིན་ཅིག་ཆགས་པ་རེད་བ། སྲིད་པའི་གངས་ལ་ཐ་མག་བདུག་པ། ཐ་མག་དེ་ད་རྒྱ་མི་ལ་གོ་གི་འདུག་བ། ཐ་མག་བདུག་པ་ཁྲག་གི་སྨུག་རྩི་བསྐུས་པའི་དུས། སྐོར་གསུམ་སྒང་དྲུག་རུ་བཞིའི་སྐྱེ་བོ་གཞིས་བྱེས་གཉིས་སུ་གཏོར་བའི་ཚེ། སྐོར་གསུམ་ལབ་དུས་སྒང་ལ་སྟོད་མངའ་རིས་སྐོར་གསུམ་ལབ་ཡོད་ས་ཡོད་རེད་གསུང་གི་འདུག་ད་སོ་སོ་གི་གོ་བ་འདི་ལེན་ཡིན་ད། ད་ཡང་ངས་མི་གཞན་པ་ལ་སྐད་ཆ་དྲིས་མེད། ཡིན་ན་ཡང་གཞན་པ་གི་གོ་བ་གཞན་པ་ལེན་ན་ཧ་གོ་མ་སོང་། ང་འདྲ་བོ་བྱས་ན་ག་རེ་གོ་སོང་ལབ་ན་སྐོར་གསུམ་སྒང་དྲུག་རུ་བཞི་ལབ་ཡ་དེ་སྐོར་གསུམ་དེ་སྟོད་མངའ་རིས་སྐོར་གསུམ་དུ་གོ་གི་འདུག་སྒང་དྲུག་དེ་སྨད་མདོ་ཁམས་སྒང་དྲུག་ལ་གོ་གི་འདུག་རུ་བཞི་དེ་བར་དབུས་གཙང་རུ་བཞི་ལ་གོ་གི་འདུག་སྐོར་གསུམ་སྒང་དྲུག་རུ་བཞིའི་སྐྱེ་བོ་གཞིས་བྱེས་གཉིས་སུ་གཏོར་བའི་ཚེ། འདི་ནང་ལ་སྐོར་གསུམ་དང་སྒང་དྲུག་དང་རུ་བཞི་ལ་དེ་ཉིད་ཀྱི་ཨ་ནི་མི་དེ་གི་ཚང་མ་དེ་ནི་གཞིས་བྱེས་གཉིས་ལ་གཏོར་བའི་ཚེ། དེའི་སྐབས་དེ་ལ་ལབ་ཡོད་ད། གཞིས་བྱེས་གཞིས་ལབ་དུས་སྒང་ལ་བོད་ལ་ཡོད་ཀྱོག་གཞིས་ལུས་མི་མང་དེ་ཚོ་བྱེས། བྱེས་ལབ་དུས་སྒང་ལ་ང་ཚོ་བཙན་བྱོལ་ལ་ཡོད་པ་དེ་གི་དེ་རེད་བ། གཞིས་དང་བྱེས་གཉིས་ལ་གཏོར་བའི་ཚེ་ཟེར་ལབ་དུས་སྒང་ལ་དེའི་སྐབས་དེ་ལ་ཟེར་བ། ཨ་སྔོན་གནམ་ནས་འབོད་ས་མེད་པའི་ས་ཡ་དྲུག་གི་བོད་འབངས་ལ། ད་དེ་དུས་སྒང་ལ་ཨ་ནི་ང་ཚོ་བོད་པའི་གི་ས་ཡ་དྲུག་ཡོད་ར། ད་བོད་མི་ས་ཡ་དྲུག་དེ་ཨ་ནི་གནས་སྟངས་ག་འདྲ་འདྲ་བོ་ཞིག་ཡོད་ལབ་ན་གནམ་མ་ཤིང་སྐད་རྒྱག་ས་མེད་པ་ཞིག་གི་གནས་སྟངས་ཤིག་ཆགས་པ་རེད། རོ། དེ་འདྲའི་གི་སྐབས་དེ་ལ། མེས་དབོན་དམ་པའི་ཕོ་ཉ་ཁྱེད་ནི་དུས་ཐོག་ཆར་པ་བཞིན་དུ་ཕེབས། ད་འདི་གོང་ས་མཆོག་ལ་ཞུ་གི་ཡོད་རེད་བ། རྒྱལ་བ་ཀརྨ་པ་ལགས། དཔལ་རྒྱལ་བ་ཀརྨ་པ་ལགས། ཨ་ནི་དེ་དུས་སྐབས་ལ་མེས་དབོན་ལབ་དུས་སྒང་ལ་ད་སྔས་མ་གི་ཆོས་རྒྱལ་མེས་དབོན་རྣམ་གསུམ་ང་ཚོ་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད་རེད་བ། ད་མེས་དབོན་གྱི་ད་ཕོ་ཉ། ཕོ་ཉ་ལབ་དུས་སྒང་ལ་ད་ང་ཚོ་མེ་སེན་ཇར་ལབ་ཀྱི་ཡོད་རེད་བ། ཨ་ནི་ད་ཁྱེད་རང་ཟེར་ད་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཨ་ནི་ག་ལབ་དགོས་རེད་ད། མེ་སེན་ཇར་ལབ་ན་མི་འདུག་ཕོ་ཉ་ཨ་ནི་ཁྱེད་རང་ཨ་ནི་དུས་ཐོག་ཆར་པ་བཞིན་དུ་ཕེབས་སོང་ཟེར། དེ་བྱེད་དུས་སྒང་ལ་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི། རྒྱལ་བ་རིན་པོ་ཆེ་ཕེབས་དགོས་ཡག་གི་རྒྱུ་མཚན་དེ་འཛམ་བུ་གླིང་ལ་འཇིག་རྟེན་ཁམས་འདིའི་ནང་ལ་ཕེབས་དགོས་ཡག་གི་རྒྱུ་མཚན་དེ་ཨ་ནི་དུས་ཚོད་དེ་འདྲའི་ཅིག་གི་བོད་ལ་དུས་ཚོད་དེ་འདྲའི་ཅིག་ཨ་ནི་ཤར་ཡོང་པའི་གི་སྐབས་དེ་ལ་ཨ་ནི་ད་མེས་དབོན་རྣམ་གསུམ་གྱི་སྤྲུལ་པ་བྱེད་བྱས་ནས་ཨ་ནི་ཁྱེད་རང་འདུག་བཏང་ཤག་ཟེར། དེ་གསུངས་ཡོང་དུས་སྒང་ལ་ད་ཁོང་གི་དོན་དག་གཙོ་བོ་དེ་ག་རེ་ཡིན་ས་རེད། བོད་པའི་གི་ཐོག་ལ་ཡང་མིན་ན་བོད་དང་བོད་མིའི་གི་ཐོག་ལ་ཨ་ནི་ཁོང་གི་ཨ་ནི་ལས་འགན་དེ་མ་སོང་ད་གཙོ་བོ་དེ་ག་རེ་ཡིན་ས་རེད། དེ་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རོ། གཞི་བཞག་ས་གཅིག་འདི་རེད་བསམ་གྱི་འདུག་གཞི་བཞག་ས་གཞན་པ་གཅིག་ཁོང་རང་རང་གི་ཨ་ནི་ད་རྩོམ་བཞག་པའི་གི་ཨ་ནི་ང་ཚོ་མང་ཆེ་གི་སྐྱོར་བསྡད་ཀྱི་ཡོད་རེད། བདེན་གསོལ་སྨོན་ཚིག་ནམ་རྒྱུན་ནི་ཚད་མེད་ཡོན་ཏན་ཟེར་ལབ་བསྡད་ཀྱི་ཡོད་རེད་བ། ཨ་ནི་སྤྱིར་བཏང་གི་ད་ཞལ་འདོན་ཁོ་རང་གི་མཚན་ལ་བདེན་གསོལ་སྨོན་ཚིག་བདེན་གསོལ་ལབ་དུས་ཨ་ནི་བདེན་པ། ཨ་ནི་དེ་ཨ་ནི་གསལ་བར་འགྱུར་ཡག་གི་ཨ་ནི་སྨོན་ལམ། ཨ་ནི་འདི་རྩོམ་གནང་མཁན་འདི་རྒྱལ་བ་རིན་པོ་ཆེ་ཁོང་རང་བྱས། ཨ་ནི་འདི་ཡང་རེད་ད། ད་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་སྨོན་ལམ་དཔེ་ཆ་དཔེ་མང་པོ་ཡོད་རེད་བ། ཨ་ནི་འདི་ཡང་ཁོ་རང་དོན་དག་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ཏེ་རྩོམ་ཡོད་རེད་བ། ང་ཚོ་ད་རྩོམ་ཡིན་ན་རེད། དེབ་ཡིན་ན་རེད། འདི་གའི་ཚང་མ་རེད་ད། ཁོ་རང་ཁོ་རང་ལ་རྩོམ་དགོས་ཡག་གི་རྒྱུ་མཚན་དང་དོན་དག་དེ་འདྲ་མང་པོ་ཡོད་རེད་བ། ཡིན་ན་ད་བདེན་གསོལ་སྨོན་ཚིག་འདི་ང་རང་ཚོ་བོད་ཀྱི་ཨ་ནི་གནས་སྟངས་འདི་དཀའ་སྡུག་འདི་ཨ་ནི་སེལ་བའི་གི་ཆེད་དུ་ཨ་ནི་རྐང་བཙུགས་ནས་ད་ག་རང་གི་ཆེད་དུ་ཨ་ནི་རྩོམ་གནང་མགྱོགས་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་སྒང་ལ་ང་ཚོས་ཀྱི་ནམ་རྒྱུན་ནས་ལས་འགུལ་ག་པར་སྤེལ་བ་ཡིན་ན། ལས་འགུལ་འདི་གྲོལ་ཚར་བའི་གི་རྗེས་ལ། གྲོལ་བའི་སྐབས་ལ་ཨ་ནི་བདེན་གསོལ་སྨོན་ཚིག་འདི་སྐྱོར་གྱི་ཡོད་རེད་བ། འོ་ད་འདི་ཨ་ནི་ཞལ་འདོན་འདི་ནང་ལ་ག་རེ་ཡོད་རེད་ལབ་ན། ཚིག་རྐང་འདི་ནང་ལོགས་ལ། ཨ་ནི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ཆོས་སྲིད་ཟུང་འབྲེལ་དགའ་སྟོན་མ་ལུས་པར། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། ད་འདི་རིང་ནས་སྙིང་དུ་ལབ་དུས་དུས་ཚོད་རིང་པོ་གཅིག་ནས་ཨ་ནི་སེམས་ནང་ལ་ཡོད་བསྡད་པའི་གི་ཨ་ནི་དོན་དག་དེ་ཟེར་བ། འདོད་པའི་གི་ག་རེ་རེད་ལབ་ན། འདོད་པ་དེ་ག་རེ་ལབ་ན། ཨ་ནི་ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། བོད་ཡོངས་སུ་རྫོགས་པ་དེ་ ཨ་ནི་རང་དབང་གཙང་མའི་གི་དེ་འདྲའི་གི་དཔལ་ཅིག་ལ། ཨ་ནི་ཆོས་དང་སྲིད་གཉིས་ཆ་ཟུང་འབྲེལ། ཆོས་སྲིད་ཟུང་འབྲེལ་མ་ལུས། ཆོས་སྲིད་ཟུང་འབྲེལ་དགའ་སྟོན་མ་ལུས་པ། ཆོས་སྲིད་གཉིས་ཆ་ཡོད་དེ་ཀྱོག་ཟུང་དུ་འབྲེལ་དེ་ཀྱོག་གི་ཨ་ནི་དགའ་སྟོན། དགའ་བའི་གི་དོན་དག་འདི་མ་ལུས་པ། ཨ་ནི་དེ་འདྲའི་གི་སྤྱད་ཡ་ཡོད་པའི་གི་ཨ་ནི་སྐལ་བ་བཟང་པོ་ཅིག་ཨ་ནི་མགྱོགས་ནས་མྱུར་དུ་ཤར་བར་ཤོག་ལབ་བྱས་ནས་སྨོན་ལམ་འདི་བཏབ་གནང་ཡོད་ར། འདི་སྨོན་ལམ་རྒྱབ་མཁན་འདི་སུ་རེད། སྨོན་ལམ་འདི་རྒྱལ་བ་རིན་པོ་ཆེ་གིས་རྩོམ་གནང་ཡོད་རེད་བ། དེ་ཡིན་དུས་འདི་སྨོན་ལམ་རྒྱབ་མཁན་དེ་རྒྱལ་བ་རིན་པོ་ཆེ་ཆགས་ཀྱི་རེད་བ། དེ་ཡིན་དུས་ཨ་ནི་ག་ལབ་དགོས་རེད། ད་དེ་འདྲའི་ཅིག་བོད་པའི་གི་དོན་དག་ལ་ཨ་ནི་ཁོང་གིས་སྨོན་ལམ་དེ་འདྲའི་ཅིག་སྐྱོན་གནང་འདུག་བ། ད་ཡིན་ན་ཡང་ད་ང་འདི་བསམ་གྱི་ཡོད་ད། ང་རང་གི་བསམ་བློའི་ནང་དེ་ཡང་ངེད་ཀྱི་བསམ་བློ་འདི་བརྒྱ་ཆ་100་ཡིན་པ་ཁྱབ་དགོས་ཀྱི་མ་རེད། ད་ནང་བཞིན་གྱི་ཁྱེད་རང་ཚོ་མི་མང་པོ་ཅིག་གིས་བསམ་བློ་གཞན་པ་བཏང་གི་ཡོད་ཀྱི་རེད། བསམ་བློ་གཞན་པ་བཏང་མཁན་འདི་ལའང་ཁོ་དོན་དག་ཅིག་ཡོད་རེད། ཡིན་ན་ཡང་ངེད་ཀྱིས་བསམ་བློ་འདི་བཏང་གི་ཡོད་རེད། འདི་དེ་ཨ་ནི་མ་ཡིན་པ་ཅིག་ཨ་ནི་སྒྲུབ་ཐུབ་ཀྱི་ཡོད་ན་རེད་བ། ཡང་རྒྱུ་མཚན་གཞན་པ་ཅིག་གི་ཐོག་ནས་ཨ་ནི་སོ་སོ་ཡིན་ན་ད་ཨིན་ཇིའི་ཐོག་ནས་ཀོན་ཝིན་སི་ལབ་དགོས་རེད་བ། ཨ་ནི་ཀོན་ཝིན་སི་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། ཡིན་ན་ད་ལྟ་བར་དུ་ངས་ག་རེ་བསམ་གྱི་ཡོད་ལབ་ན། ཨ་ནི་ཁོང་གིས་སྨོན་ལམ་འདི་བསྐྱོན་ཡོད་རེད། ཨ་ནི་འདི་བོད་པའི་དོན་དག་ལ་འདི་འདྲས་ཅིག་ཡོང་པ་ཤོག་ཟེར་བྱས་ནས་སྨོན་ལམ་འདི་ཁོང་གིས་བསྐྱོན་གནང་ཡོད་རེད་བ། ཡིན་ན་ཡང་ད་ལྟའི་ང་ཚོའི་བོད་པའི་གི་འཐབ་རྩོད་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ད་བར་སྐབས་གཅིག་ནས་ཨ་ནི་མི་མང་ཚོགས་འདུ་དང་ད་ནང་བཞིན་གྱི་ད་འགོ་ཁྲིད་ཚོགས་འདུ་དང་ད་གོང་ས་མཆོག་གི་ལམ་སྟོན་དང་དགོངས་འཆར་དེ་ཚོ་བཏོན་བྱས་ནས་ཨ་ནི་ང་ཚོ་ག་འདྲས་བྱེད་དགོས་འདུག་ལབ་དུས་སྒང་ལ་ད་ང་རང་ཚོ་བོད་པའི་གི་འཐབ་རྩོད་ཐོག་ལ་ཨ་ནི་གདམ་ག་དང་མ་སོང་བཞི་སླེབས་ཡོད་རེད་བ། རང་བཙན་གཙང་མ་དང་རང་སྲིད་རང་སྐྱོང་དང་བདེན་པའི་ཨུ་ཚུགས། ཨ་ནི་ད་ནང་བཞིན་གྱི་དེ་གསུམ་བྱས་ཨ་ནི་རང་ཐག་རང་གཅོད་དེ་བཞི་སླེབས་ཡོད་རེད་བ། དེ་བཞི་སླེབས་ནས་ཨ་ནི་ག་ལབ་དགོས་རེད་ད། གོང་ས་མཆོག་གི་སྐབས་དེའི་སྐབས་ཀྱི་ཨ་ནི་ད་དགོངས་འཆར་ལབ་ན་མི་འདུག་འདི་ཨ་ནི་རང་སྲིད་རང་སྐྱོང་གསུངས་ཡོད་རེད། ཡིན་ན་ཡང་རང་སྲིད་རང་སྐྱོང་གསུངས་ཡོད་རེད། དབུ་མའི་ལམ་ལབ་ཡ་དེ་རྗེས་སུ་ཨ་ནི་ག་ལབ་དགོས་རེད་ད། ད་ང་ཚོའི་ཆབ་སྲིད་ཀྱི་མི་སྣ་ལབ་དགོས་རེད་བ། ཆབ་སྲིད་ཀྱི་འགོ་ཁྲིད་ལབ་དགོས་རེད་བ། དེ་ཚོ་དང་མཉམ་དུ་ལ་ཨ་ནི་གྲོས་བསྡུར་བྱས་ནས་མཐའ་མ་དེ་འདྲ་ཅིག་ལ་གཏན་ལ་ཕབ་མ་གཞི་རྒྱལ་བ་རིན་པོ་ཆེ་གི་དགོངས་འཆར་དེ་དབུ་མའི་ལམ་ལབ་ཡ་གི་དགོངས་འཆར་ཅིག་ཕེབས་ཡོད་མ་རེད་བ། ད་ཡིན་པ་ཡིན་ན་ཡང་དེའི་དགོངས་འཆར་དེ་ད་ད་ལྟ་དབུ་མའི་ལམ་འདི་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་འཆར་ཡིན་པ་ཆ་ཞོག་ཡིན་ན་ཡང་དགོངས་འཆར་འདི་ཨ་ནི་དགོངས་གཞི་རེད་ལབ་ན་རེད། ད་དེ་ཡང་ག་འདྲ་ཞིག་བྱེད་ཏག་ཏག་བསྡད་ཀྱི་རེད། དེ་ཡང་བསམ་བཏང་ཡ་ཕྱིར་བ། ང་ཚོ་ལས་ཀ་ག་འདྲ་འདྲ་བོ་ཞིག་བྱེད་པ་ཡིན་ན་ལས་ཀ་ཅིག་བྱེད་པའི་སྐབས་ལ་ལས་ཀ་འདི་འདི་འདྲ་ཅིག་བྱུང་ན་བསམ་པའི་གི་ཨ་ནི་བསམ་བློ་ཅིག་ཡོད་རེད། དེ་ག་རེ་ལབ་ན། ཐོག་མའི་གི་ཨ་ནི་འཆར་གཞི་དང་ཐོག་མའི་གི་ཨ་ནི་དམིགས་ཡུལ་ཆགས་ཀྱི་ཡོད་རེད། ཡིན་ན་དེ་འགྲུབ་ས་མ་རེད་བསམ་ན། ཨ་ནི་ཡང་འདི་འདྲ་བྱས་ན་ཡག་ས་རེད། གཞན་པ་ཅིག་བྱས་ན་ཐབས་ཤེས་འདི་འདྲ་བྱས་ན་ཡག་ས་རེད་བསམ་བྱས་ནས་བསམ་བློ་ཅིག་ཤར་གྱི་རེད་བ། དེ་ག་རེ་རེད་ལབ་ན་ཐབས་ལམ་རེད་བ། ད་འདི་བྱུང་མ་སོང་། འདི་མ་བྱུང་བ་ཡིན་པ་སོང་ཙང་འདི་བྱེད་ཀྱི་ཡིན་ལབ་ཡ་ཅིག་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ད་འདི་བྱེད་ཀྱི་ཡིན་ལབ་ཡ་དེ་ཨ་ནི་བྱས་པ་ཡིན་ན་ཨ་ནི་ཐོག་མའི་གི་འཆར་གཞི་དང་ཐོག་མའི་གི་བསམ་བློ་འདི་ཨ་ནི་འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན་ལབ་ཡ་དེ་ཆགས་ཀྱི་མི་འདུག་བ། ཐོག་མའི་འཆར་གཞི་དེ་ང་བསམ་ད་འདི་འདྲ་ཅིག་བསམ་སོང་སྟེ་ཡིན་ན་ཡང་ང་འདི་འགྲུབ་མ་སོང་ལབ་ཡ་ཅིག་གནས་སྟངས་འདི་འདྲ་ཅིག་ཆགས་ཀྱི་ཡོད་བ། དེ་ཡིན་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་དགོངས་པ་གཙོ་བོ་དེ་ནི་བོད་དེ་འདི་འདྲ་ཅིག་ཡོང་བར་ཤོག་ལབ་ནས་སྨོན་ལམ་བརྒྱབ་གནང་ཡོད་རེད། དེ་ཁོང་གི་དགོངས་གཞི་རེད་བསམ་གྱི་འདུག་ར། ད་འདི་སོ་སོའི་གཞི་བཞག་ས་འདི་ལ་གཞི་བཞག་པའི་ཐོག་ནས། ཡིན་ན་ཡང་ད་འདི་འགྲུབ་ཡ་ད་ཁག་པོ་འདུག་ཡིན་པ་སོང་ཙང་འདི་འདྲ་ཅིག་བྱེད་ཀྱི་ཡིན། ཨ་ནི་རང་སྲིད་རང་སྐྱོང་ཅིག་བྱུང་ན་ལབ་ཡ་དེ་དགོངས་འཆར་ཆགས་ཀྱི་ཡོད་རེད། ད་དེ་དགོངས་གཞི་དེ་དང་དགོངས་འཆར་དེ་གཉིས་ཆ་རེད་ད། གཅིག་པ་མ་རེད། ང་རང་ཚོ་མི་དཀྱུས་མ་ཞིག་ཡིན་པ་ཡིན་ན་ཡང་སོ་སོའི་ཐོག་མའི་གི་བསམ་བློ་དེ་དང་དམིགས་ཡུལ་དེ་དང་ཨ་ནི་མཐའ་མ་དེ་མ་འགྲུབ་བྱས་ནས་པི་ལན་ཨེ་དང་པི་ལན་བི་ལབ་ཡ་དེ་འདྲ་ཡོད་རེད་བ། ཨ་ནི་པི་ལན་ཨེ་དེ་ད་ང་ཚོ་དབྱིན་སྐད་ཐོག་ནས་པི་ལན་ཨེ་དེ་སོ་སོའི་གི་ཐོག་མའི་འཆར་གཞི་དེ་ཡིན་པ་ཡིན་ན་ཨེ་དེ་མ་འགྲུབ་ན་བི་དེ་འགྲུབ་ཡ་ལ་འབད་བརྩོན་བྱས་པ་ཡིན་ན་དེ་བི་དེ་འགྲུབ་ཡ་འབད་བརྩོན་བྱེད་ཕྱོགས་དེ་ཨ་ནི་ཐོག་མའི་གི་འཆར་གཞི་དེ་ཐོག་མའི་གི་དམིགས་ཡུལ་ཡིན་ལབ་ན་རེད་ད། དེ་ཁོ་ཏག་ཏག་བསྡད་ཀྱི་མི་འདུག་བ། བྱས་ཙང་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ ག་ལབ་དགོས་རེད། དགོངས་གཞི་ལབ་ཡ་དེ་ད་བོད་དོན་གྱི་ཐོག་ལ་དགོངས་གཞི་ལབ་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་ག་རེ་རེད་འདུག་ལབ་ན། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་འདི་འདྲ་ཅིག་ཡིན་ས་རེད། ཡིན་པ་ཡིན་ན་ཡང་ད་དེ་མ་འགྲུབ་པའི་རྒྱུ་མཚན་དེ་འགྲུབ་ཡ་དེ་ཁག་པོ་ཞེ་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་འདི་འདྲ་ཅིག་བྱུང་ན་ལབ་ན། ད་ང་ཚོའི་ངོས་ནས་འབད་བརྩོན་བྱེད་ཡ་དེ་རེད་བ། ང་ཚོའི་ངོས་ནས་འབད་བརྩོན་བྱེད་ཡ་དེ་རེད། ད་ཁོང་གི་ཐོག་མའི་དགོངས་གཞི་དེ་ལ་འགྲུབ་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད་བ། དེ་སྒྲུབ་ཐུབ་མི་སུ་ཅིག་ཡིན་པ་ཡིན་ན་ཡང་མི་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་ཐོག་མའི་འཆར་གཞི་དེ་སྒྲུབ་ཡ་ལ་མི་གཞན་པ་ཅིག་གིས་ཨ་ནི་ཅིག་རོགས་སྐྱོར་དང་ཨ་ནི་མཐུན་འགྱུར་བྱས་པ་ཡིན་ན་ཨ་ནི་དེ་ད་དུང་དེ་ག་གི་རེད་བ། ད་ངའི་ཐོག་མའི་འཆར་གཞི་འདི་ཡིན། འདི་ད་འགྲུབ་ས་མ་རེད་བསམ་སོང་། ཨ་ནི་ང་འདི་འདྲ་ཞིག་བྱའོ་བསམ་སོང་། ཡིན་ན་ཡང་རེད། མི་གཞན་པ་དེ་ཚོ་གི་རོགས་པ་དང་ཨ་ནི་ཅིག་རྒྱབ་སྐྱོར་ལ་བརྟེན་བྱས་ནས་ང་ཐོག་མ་ག་རེ་བསམ་པ་དེ་ང་འགྲུབ་སོང་ཟེར་ལབ་ཡ་ཞིག་ཡོད་རེད་བ། དེ་ད་དུང་ཨ་ནི་དགའ་ཚོར་ཆེ་སླེབས་ཀྱི་རེད་བ། དེ་ལ། གཅིག་དེ་རེད་བསམ་གྱི་འདུག་གཉིས་པ་དེ་ལ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དབུ་མའི་ལམ་རྩོད་ཀྱི་མི་འདུག་ཨ། ག་རེ་ཟ། རང་བཙན་རྩོད་ཀྱི་མི་འདུག་ཨ། རང་བཙན་མེད་གསུང་གི་འདུག་ཨ། དེ་ནི་ད་ཁྱེད་ཚོ་ག་རེ་བྱས་ནས་ཨ་ནི་རང་བཙན་ག་ལབ་དགོས་རེད། ཨུ་ཚུགས་རྒྱག་གི་ཡོད། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་ཐུགས་བསྐྱེད་དམ་བཅའ་བཞི་ལ་གཞི་བཞག་བྱས་ནས་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་རེད། ཨ་ནི་ཁོང་རང་གི་ག་རེ་ཟ། ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་དང་པོ་དེ་འཛམ་བུ་གླིང་འདི་གང་ཚང་ཨ་ནི་ཞི་བདེ་བསྐྲུན་ཡ། ཞི་བདེ་གི་ཨ་ནི་ཁྱིམ་ཚང་ཆེན་པོ་ཅིག་བསྐྲུན་ཡ་གསུང་དུས་སྒང་ལ་ཨ་ནི་ཁོང་བོད་པ་ཙམ་མ་རེད། ཁོང་འཛམ་བུ་གླིང་གི་ཞི་བདེ་དེད་དཔོན་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་ཆོས་ལུགས་ག་ཚོད་ཡོད་པ་དེ་ཚང་མས་ཨ་ནི་མཐུན་འབྲེལ་དམ་ཟབ་བསྐྲུན་ཡག་གི་དགོངས་པ་ཡོད་ལབ་དུས་སྒང་ལ། ཨ་ནི་ཁོང་ང་ཚོ་བོད་བརྒྱུད་ནང་བསྟན་གཅིག་པོ་མ་རེད། ནང་པ་ཡོངས་རྫོགས་ཀྱི་སྐུ་ཚབ་གནང་བྱས་ནས་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཆོས་ལུགས་གཞན་པ་ག་ཚོད་ཡོད་ན་དེ་གས་ཚང་མ་དང་མཉམ་དུ་ལ་ཨ་ནི་མཐུན་སྒྲིལ་བྱེད་ཡག་གི་དགོངས་པ་ཞིག་ཡོད་རེད་བ། འདི་གཉིས་ལ་བསམ་བློ་བཏང་པ་ཡིན་ན་རེད་ད། ཐུགས་བསྐྱེད་དམ་བཅའ་དང་པོ་དེ་དང་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ལ་བསམ་བློ་བཏང་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་དཔེ་མི་སྲིད་ཀྱི་ཁྱབ་ཆེན་པོ་ཞིག་ཡོད་དུས་ག་ལ། ང་ཚོ་དེ་ཨུ་ཚུགས་བརྒྱབ་བྱས་ནས་མར་དྲུད་བྱས་ནས་ང་རང་ཚོའི་བོད་པའི་གི་གནས་ཚད་དང་བོད་པའི་གི་གནས་སྟངས་དང་བོད་པའི་གི་གནས་བབ་དེ་ཐོག་ལ་མར་འཐེན་ཡོང་ན་རེད་ད། དེ་ང་ཚོ་འགྲིག་གི་མ་རེད་བ། ད་ནང་བཞིན་ཁོང་གིས་ང་རང་བཙན་རྩོད་ཀྱི་མེད་གསུང་ཡ་དེ་ལ་རྒྱུ་མཚན་དེ་ལས་ཆེ་ཅིག་འདུག་ག་དེ་ཆེ་དེ་ཡོད་རེད། དེ་ཡོད་པ་ནང་བཞིན་གྱི་ཨ་ནི་ཁོང་རང་གི་ག་ལབ་རེད་ད། མཛད་པ་འཕྲིན་ལས་ཀྱི་ད་ལྟའི་སྐུ་ཕྲེང་འདི་གི་མཛད་པ་འཕྲིན་ལས་གཞི་བཞག་གི་ཐོག་ནས་དེ་ལ་སྙོབ་ཀྱི་ཡོད་རེད་བ། འཛམ་བུ་གླིང་ལ་སྙོབ་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་འཛམ་བུ་གླིང་འདི་ཞི་བདེའི་གོང་བུ་ཅིག་ལ་གནས་ཐུབ་ཡ་དང་ཆོས་ལུགས་བར་ལ་ཨ་ནི་མཐུན་འབྲེལ་ཆེན་པོ་དེ་བྱུང་པ་ཡིན་ན་ང་ཚོའི་བོད་པའི་གནད་དོན་འདི་ཞར་དང་ཞོར་ལ་སླེབས་ཀྱི་ཡོད་རེད་བ། ཡིན་ན་ཡང་ང་ཚོ་སོ་སོ་དེ་ས་ལ་སོ་སོ་གི་ཨ་ནི་སོ་སོ་གི་སྙོབ་ཚོད་དེ་ལ། སོ་སོ་གི་ཨ་ནི་དཔག་ཚོད་འཇོན་ཚོད་ད་ནང་བཞིན་སོ་སོའི་ཕྲག་པ་ལ་ཨ་ནི་བབས་བསྡད་པའི་གི་ལས་འགན་འདི་སྒྲུབ་དགོས་ཀྱི་རེད་མ་གཏོགས་པའི་ཨ་ནི་ཡང་མིན་ན་ཕྱོགས་གཅིག་ནས་ཨ་ནི་གོང་ས་མཆོག་ག་རེ་གནང་གི་ཡོད་པ་ནི་དེ་ལ་ཨ་ནི་སོ་སོ་སྙོབ་ཐུབ་ཀྱི་ཡོད་མདོག་མདོག་གི་ཞེ་པོ་ཅིག་གི་ཨ་ནི་ག་ལབ་རེད་ད། ལག་པ་རིང་པོ་ཞེ་པོ་ཅིག་བརྐྱངས། ཡང་མཚམས་མཚམས་ལ་ཨ་ནི་གོང་ས་མཆོག་འདི་འདྲ་གསུང་གི་འདུག་ལབ་བྱས་ནས་ཡང་སོ་སོའི་གི་གནས་ཚད་ལ་མར་འཐེན་ཡོང་། དེ་འདྲས་བྱས་བྱས་ནས་ཕར་འཐེན་ཚུར་འཐེན་བྱས་པ་ནི་དེ་ང་ཚོ་གི་ཨ་ནི་ག་ལབ་རེད། ཁོང་ལ་མཛད་དཀའ་བཟོ་གི་འདུག་བསམ་གི་འདུག་ད་དོན་དག་རྡོག་རྡོག་དེ་ཁོང་ལ་མཛད་དཀའ་ཆགས་ཀྱི་འདུག་ཨ། དེ་འདུག་གང་ལ་ད་ང་རང་ཚོའི་གི་ཨ་ནི་དཔག་ཚོད་ལ་དཔག་པའི་གི་ཨ་ནི་སོ་སོའི་གི་བོད་པའི་གི་བོད་རྒྱལ་ཁབ་དེ་སླར་གསོ་བྱུང་བ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་དེ་དཔེ་མི་སྲིད་ཀྱི་ཨ་ནི་ག་ལབ་རེད། ད་སྔོན་མ་ནང་བཞིན་ཅིག་གནས་ཐུབ་ཀྱི་རེད་བ། དེ་འདྲའི་ཅིག་ལྷད་མེད་པ་ཅིག་ཐོག་ནས་གནས་ཐུབ་ཀྱི་རེད་བ་ད། དེ་ཡིན་ན་ཨ་ནི་ཁོང་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་ང་ཚོས་ཀྱི་ཨ་ནི་སྒྲུབ་ཐུབ་ཡ་ལ་རམ་འདེགས་ལབ་ན་རེད། གཞོགས་འདེགས་ལབ་ན་རེད། རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་ལབ་ན་རེད། དབུ་འོག་དཔུང་འདེགས་ལབ་ན་རེད། དེ་ཆགས་ཀྱི་འདུག་ཨ་རང་བཞིན་གྱིས། གལ་སྲིད་ང་ཚོའི་བོད་པའི་གི་རྒྱལ་ཁབ་དེ་བོད་པ་རང་གིས་འཛིན་མ་ཐུབ་ན། ད་ལྟ་རྒྱ་མི་གི་འཆར་གཞི་ལ་ག་རེ་ཡོད་རེད་ལབ་ན། ཨ་ནི་བོད་བརྒྱུད་ནང་བསྟན་འདི་ཨ་ནི་ཀྲུང་གོ་རང་བཞིན་ཅན་གྱི་ཨ་ནི་ནང་པ་ཞིག་བཟོ་གི་ཡིན་ཟེར་ལབ་ཀྱི་ཡོད་རེད་ད། ད་སྤྱི་བཏང་གི་ཀྲུང་གོ་རང་བཞིན་ཅན་གྱི་ནང་པ་ཞིག་ད་ཡོད་ག་རེ་ཡོད་མ་རེད་བ། ཡིན་ན་ཡང་ད་དོན་དག་རྡོག་རྡོག་ལ་ཨ་ ཨ་ནི་ནང་པ་དེ་ད་ལྷས་སྤྲད་བཞག་གི་ཡོད་རེད། ད་ནང་པའི་གི་ཆོས་དེ་བོད་བརྒྱུད་ནང་བསྟན་མ་གོ་ཕར་ཞོག་ད་ནང་པ་ཡོངས་རྫོགས་ཀྱི་ཨ་ནི་ཆོས་དེ་ལ་ད་ལྷས་ཅིག་བརྒྱབ་བྱས་ནས་རྫུན་མ་ཅིག་བཟོས་བྱས་ནས་ཨ་ནི་འདི་རྦད་ཁོ་རང་འདུག་བྱས་ནས་དང་པོ་ལྷས་བརྒྱབ། དེ་ནས་ཨ་ནི་སླ་རུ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 ་བཏང་། ཨ་ནི་དེ་ནས་མཐའ་མ་དེ་ལ་ཨ་ནི་བསྟན་པ་ནུབ་ཡ་དེ་གི་ཨ་ནི་འགོ་བཙུགས་ཡོང་གི་ཡོད་རེད། ཨ་ནི་བསྟན་པ་ནུབ་ལ་ནི་འདུག་སེ་ནུབ་ཀྱི་ཡོད་རེད་བ། དང་པོ་ཡོད་པ་དེ་ལ་ཨ་ནི་ལྷས་ཏོག་ཙམ་ཅིག་སྤྲད། ཨ་ནི་ལྷས་དེ་ཆེ་རུ་ཆེ་རུ་ཆེ་རུ་མང་དུ་མང་དུ་མང་དུ་བཏང་ཡོང་དུས་སྒང་ལ་ཨ་ནི་དེ་ནི་ཅ་ལག་དེ་ཅ་ལག་འདྲ་བོ་ཕྱིན་པ་ན་ཅ་ལག་དེ་ལ་དང་པོ་ལྷས་ཅིག་སྤྲད། ཨ་ནི་ལྷས་མང་དུ་བཏང་དུས་སྒང་ལ་ཨ་ནི་དངོས་གནས་དེ་ཉུང་དུ་ཉུང་དུ་ཉུང་དུ་ཨ་ནི་ག་རུ་ཕྱིན་རྫུན་མ་རྫུན་མ་རྫུན་རྐྱང་ཆགས། ཨ་ནི་ད་ཅ་ལག་དེ་སྔོན་མ་གི་ཅ་ལག་ཡོད་བསྡད་པ་དེ་ཨ་ནི་མེད་པ་ཆགས་འགྲོ་གི་འདུག་དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་ཨ་ནི་བསྟན་པ་དེ་ཡང་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་བསྟན་པ་ཅིག་བཙུགས་གནང་ཡོད་རེད། དེ་ནི་ག་ལེ་ག་ལེ་ལ་ཨ་ནི་ཉམས་རྒུད་ཆགས་བྱས་ནས་སྐད་ཡིག་ལ་ཉམས་རྒུད་ཆགས་བྱས་ནས་ཨ་ནི་སངས་རྒྱས་ཀྱི་ཆོས་དར་ས་དེ་ལ་དེ་ཙམ་གྱིས་དར་ཐུབ་ཡོད་མ་རེད། དེ་ནི་བོད་བརྒྱུད་ནང་བསྟན་ལ་ད་བོད་ལ་ཨ་ནི་བོད་ཀྱི་ད་ཆོས་རྒྱལ་དང་པཎྜི་ཏ་དང་ཨ་ནི་ད་ནང་བཞིན་གྱི་ཨ་ནི་ལོ་ཙཱ་བ་དང་ཨ་ནི་རྒྱ་གར་གྱི་ཨ་ནི་མཁས་དབང་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་བོད་སྐད་དེ་བསྒྱུར་བོད་ཡིག་ནང་ལ་ཕབ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ལྟ་གནས་དེ་ཡོད་རེད་བ། ཡིན་པ་ཡིན་ན་ཡང་མ་འོངས་པ་ལ་བོད་འདི་རྒྱ་མི་གི་འོག་ལ་100%ཕྱིན། བོད་ཡིག་འདི་100%ནུབ་ཚར་བའི་རྗེས་ལ་ཨ་ནི་དེའི་རྗེས་ལ་ད་ལོ་ཞེ་དྲག་འགོར་གི་མ་རེད། ཕལ་ཆེར་ལོ་30་40ཅིག་གི་རྗེས་ལ་ཨ་ནི་བོད་ཡིག་ཅི་ཡང་མེད་པ་ཆགས་ན། བོད་ཡིག་མེད་པ་ཆགས་པའི་ཉིན་མོ་དེ་ནས་བྱས་ནས་ཨ་ནི་བོད་བརྒྱུད་ནང་བསྟན་ནང་པ་ཡང་མེད་པ་ཆགས་འགྲོ་གི་རེད་བསམ་གྱི་འདུག་ནང་པ་ཡོད་པའི་དེ་དཔེར་ན་སྐད་ཡིག་གཞན་པ་ནང་ལ་གནས་སྲིད་ཀྱི་རེད། དབྱིན་ཇི་ནང་ལ་གནས་སྲིད་ཀྱི་རེད། རྒྱ་ཡིག་ནང་ལ་གནས་སྲིད་ཀྱི་རེད། དེ་ཡིན་ན་དེ་ལྷད་ཡོད་ཀྱོག་གི་ཨ་ནི་ནང་པའི་གི་ལྟ་གྲུབ་ཅིག་ཆགས་བསྡད་ཀྱི་རེད། དེ་ནི་ག་ལེ་ག་ལེ་དེ་ནི་ནང་པའི་གི་ད་བསྟན་པ་དེ་ཉམས་ཡ་འགོ་བཙུགས་འགྲོ་གི་རེད་བ། འདི་བྱས་ནས་འདི་ཉམས་སོང་ན་ཨ་ནི་ཁོང་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་འགྲུབ་མ་ཐུབ་པ་གི་གནས་སྟངས་ཅིག་ཆགས་པ་རེད་བ། འདི་ལ་ང་རང་ཚོ་གི་ག་རེ་བྱེད་ད། དེ་ནི་ད་ཕལ་ཆེར་རིང་པོ་ཆགས་སོང་། ད་དེ་འདྲ་ཡིན་དུས་སྒང་ལ་ད་མཐའ་སྡོམ་ཞུ་ཡ་དེ་ལ་ངའི་ངོས་ནས་ག་རེ་བསམ་གྱི་ཡོད་ལབ་ན། གོང་ས་མཆོག་གིས་ཨ་ནི་སྐུའི་འཁྲུངས་སྐར་དང་དགུ་སྟོན་དང་སྟབས་བསྟུན་བྱས་ནས་ཨ་ནི་སོ་སོའི་ངོས་ནས་བྱེད་དགོས་ཡ་དེ་ང་རང་འདྲ་བོ་བྱས་ན་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་ཁོང་གི་ཐུགས་བསྐྱེད་དམ་བཅའ་བཞི་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སོ་སོ་གི་ངོས་ནས་ག་ཚོད་ཚོད་ཅིག་གི་ཨ་ནི་ལག་ལེན་དང་ཨ་ནི་ཉམས་ལེན་བྱེད་ཐུབ་པ་ཡིན་ན་ཡང་དེ་ཨ་ནི་ཁོང་ཐུགས་དགྱེས་པའི་གི་རྒྱུ་ལ་འགྲོ་ཐུབ་ས་རེད་བསམ་བསམ་ཅིག་དང་། ཨ་ནི་གོང་ས་མཆོག་གི་མཚན་བེད་སྤྱོད་བྱས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་སོ་སོ་དང་མ་འཆམ་པ་སོ་སོ་དང་ལྟ་བ་མ་མཐུན་པ་དེ་ལ་ཞུ་རེས་བཙལ་བ་ཡིན་ན་ཨ་ནི་ཁོང་ཐུགས་དགྱེས་ཡག་གི་རྒྱུ་ད་ག་བ་ག་བ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་དུ་འཁྲུག་བྱས་ནས་རེད་བ། ཨ་ནི་དམ་ཚིག་ཉམས་ཡག་དང་ཨ་ནི་དམ་ཚིག་གཙང་མ་མ་ཡིན་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་གོང་ས་མཆོག་གི་སྐུ་ཚེ་ལ་ཡང་གནོད་ཡག་གི་གཞི་འགྱུར་གྱི་འདུག་འདི་འགྱུར་ས་རེད་བསམ་པའི་གི་ད་སོ་སོ་ལ་ཚོར་བ་ཆེན་པོ་ཞིག་འདུག་དེ་ཡིན་དུས་སྒང་ལ་ཨ་ནི་ངས་རྣམ་པ་ཚོ་ལ་ང་རང་གི་ངོས་ནས་ང་ཚོ་ག་རེ་བྱེད་དགོས་ས་རེད་ལབ་ན། ཁོང་གིས་གསུངས་བཞག་པའི་གི་ཐུགས་བསྐྱེད་དམ་བཅའ་བཞི་དེ་གཞི་ལ་བཞག་བྱས་ནས་ལག་ལེན་བསྟར་ཡ་དང་། ཨ་ནི་བོད་པའི་བོད་དོན་འཐབ་རྩོད་ཀྱི་ཆེད་དུ་སོ་སོ་སོ་གི་བསམ་བློ་བཏང་བྱས་ནས་གོང་ས་མཆོག་གི་མཚན་འདི་བེད་སྤྱོད་མ་བྱས་པའི་གི་ཐོག་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དང་མི་རིགས་དང་ད་ནང་བཞིན་གྱི་ཨ་ནི་མ་འོངས་པ་གི་གནས་སྟངས་འདི་ཚོ་དེ་ག་འདྲའི་ཅིག་བྱུང་ན་ཡག་ས་རེད། དེ་གཞི་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་སོ་སོ་གི་ལས་ཀ་ཡིན་ན་རེད། བསམ་བློ་ཡིན་ན་རེད། འཐབ་རྩོད་ཡིན་ན་རེད། དེ་རྒྱུན་འཁྱོངས་བྱེད་དགོས་ཡ་གལ་ཆེན་པོ་གཅིག་དང་། ཨ་ནི་ད་ནས་བཟུང་ནས་སྤྱི་ཚོགས་ནང་ལོགས་ལ་གོང་ས་མཆོག་གི་མཚན་འདི་བེད་སྤྱོད་བྱས་ནས་ཨ་ནི་སོ་སོ་མ་དགའ་ས་གི་སོ་སོ་དང་མ་མཐུན་ས་གི་ཨ་ནི་མི་སྒེར་ཡིན་ན་རེད། ཚོགས་པ་ཡིན་ན་རེད། ད་ནང་བཞིན་གྱི་ཨ་ནི་ཤོག་ཁག་འདྲ་བོ་ཡིན་པ་ཡིན་ན་རེད། དེ་ལ་ཨ་ནི་ལག་ཆ་ནང་བཞིན་བེད་སྤྱོད་མ་བྱས་ན་ཨ་ནི་ཡག་ས་རེད། དེ་བྱས་པ་ཡིན་ན་ཨ་ནི་གོང་ས་མཆོག་གི་སྐུ་ཚེ་ལ་གནོད་ས་རེད་བསམ་པ་གི་འོ་དེ་འདྲ་གི་བསམ་ཚུལ་ཅིག་ཡོད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།